སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། རྣམ་པ་ལྷན་རྒྱས་ཚང་མ་ལ་དང་པོ་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་དེ་རིང་ང་ཚོ་དེ་ཉི་མ་གསུམ་གྱི་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་ཐོག་ལ་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་ཨ་ནི་ཨེ་མོ་རི་མཐོ་སློབ་ཀྱི་སཱི་ཤེས་ཡོན་སློབ་གསོའི་འགན་འཛིན་གཞོན་པ་ཨ་ནི་རྒན་བརྩོན་འགྲུས་བསམ་འཕེལ་ལགས། དེ་ག་ནང་བཞིན་ང་རང་ཚོའི་སློབ་གྲྭ་ཁག་ནས་ཕེབས་པའི་གི་ད་སློབ་སྤྱིའི་གལ་ཆེ་ཕྱག་རོགས་རེད་བ། དེ་ནང་བཞིན་ང་ཚོའི་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ། ངའི་ལས་རོགས་ཚོ་དང་ཕྱི་དྲིལ་ལས་ཁུངས་ཀྱི་ཁོ་རང་ཚོ་པར་ལེན་པ། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཐོག་མ་དེ་ཨ་ནི་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་སོང་། ཨ་ནི་ང་ཚོ་མར་མཛད་སྒོ་དབུ་འཛུགས་མ་ཞུ་གོང་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་མཆོད་མེ་ཞལ་འབྱེད་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་སྐུ་ངོ། ད་དེ་རིང་ང་ཚོ་ཉི་མ་གསུམ་གྱི་ཟབ་སྦྱོང་འདི་ངོ་སྤྲོད་མ་ཞུས་གོང་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཨ་ནི་ད་བར་དུ་ཤེས་རིག་ལས་ཁུངས་ཀྱི་སཱི་ཤེས་ཡོན་སློབ་གསོ་དང་འབྲེལ་བ་རེད། དེ་ག་ནང་བཞིན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་གི་ལས་རིམ་ཁག་ཅིག་སྐུ་ངོ་མཆོག་ལ་སྙན་སེང་ཞུས་ཆོག་པ་བྱས། རྩ་བའི་ང་ཚོའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལས་རིམ་འདི་ཨ་ནི་2017ནས་དབུ་འཛུགས་གནང་བ་ཆགས་བསྡད་ཀྱི་ཡོད་ལ། ད་ད་ལྟ་ལོ་དགུ་ད་ཟིན་འགྲོ་ཆགས་ཀྱི་འདུག་འདས་པའི་གི་ལོ་དགུ་ནང་ལོགས་ལ་ཨ་ནི་ང་ཚོའི་གི་ད་སློབ་གྲྭ་ཁག་རྒྱ་གར་རེད། བལ་ཡུལ་རེད། ང་ཚོའི་གི་ཟབ་སྦྱོང་རིང་ཐུང་འདྲ་མི་འདྲ་ད་ག་འདྲ་25ཞིག་ང་ཚོས་གོ་སྒྲིག་ཞུ་ཐུབ་པ་ཆགས་ཀྱི་ཡོད། དེའི་ནང་ལོགས་ནས་ད་ང་ཚོ་ཡག་ག་ཅིག་ཞུ་དགོས་རེད་བ་ལ། ད་2022ནས་བྱས་ནས་ད་བཀའ་ཤག་གསར་པ་ཕེབས་པ་དང་དེ་ག་ནང་བཞིན་ང་ཚོ་ཤེས་རིག་བཀའ་བློན་ཕེབས་པའི་གི་སྐབས་སུ་ལ་ཨ་ནི་ཨེ་མོ་རི་དང་ཐད་ཀར་འབྲེལ་བ་ཞུས་བྱས་ནས་ང་ཚོ་མཐུན་སྦྱོར་བ། Facilitator། ཨ་ནི་མཐུན་སྦྱོར་བ་རང་ང་ཚོ་གི་གསོ་སྐྱོང་ཞུ་ཡས་འགོ་བཙུགས་བྱས་ནས་གང་ལྟར་འདས་པའི་ལོ་བཞི་ནང་ལོགས་ལ་ང་ཚོ་བོད་པའི་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་105དེ་འདྲ་ཟེར་ནས་གསོ་སྐྱོང་ཞུ་ཐུབ་པ་ཆགས་ཡོད། དེ་ག་ནང་བཞིན་གྱི་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་བརྒྱུད་ནས་ད་གང་ལྟར་གྲོས་གཞི་འཁྱེར་བྱས་ནས་ཨ་ནི་གྲོས་ཆོད་ནང་ལོགས་ནས་ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་ད་ཁྲིད་དགོས་ཀྱི་ཡོད་པ་དང་། དེ་ག་ནང་བཞིན་གྱི་དེའི་ཆེད་དུ་ཚོགས་ཐེངས་ཨ་འདྲ་ཟེར་ནས་ངེས་པར་དུ་བཞག་དགོས་པ་ཞིག་གྲོས་ཆོད་བཞག་ཡོད་ཙང་སློབ་གྲྭ་ཁག་ནང་ལོགས་ལ་ང་ཚོ་བདུན་ཕྲག་གཅིག་ལ་ཚོགས་ཐེངས་གཉིས་དེ་འདྲའི་གི་ཅིག་ང་ཚོས་གི་མར་ཞུས་ཡོད་རེད། ད་ང་ཚོ་སློབ་གྲྭ་ཁག་ནང་ལ་ག་ཚོད་ལག་བསྟར་ཡོད་མེད་ངས་ཞེ་དྲག་ཞུ་ཚོད་ཐིག་གི་མི་འདུག་དེ་ག་ནང་བཞིན་གྱི་ད་སློབ་གྲྭ་ཁག་ནང་ལོགས་ལ་ང་ཚོ་མཐུན་སྦྱོར་བ་ཡོད་རེད། རྒྱུས་སྟོན་པ་ཡོད་རེད། ཨ་ནི་ཁོ་རང་ཚོས་ཀྱི་སློབ་གྲྭའི་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལས་གཞི་ལག་བསྟར་གྱི་ཆེད་དུ་ང་ཚོ་ལས་ཁུངས་ནས་ཅིག་རོགས་དངུལ་ཕྲན་བུ་ཅིག་ཡང་ང་ཚོ་དེ་འདྲ་ཟེར་ནས་ཕུལ་ཡས་ཀྱི་ཐབས་ཤེས་ཞུ་གི་ཡོད། དེ་ག་ནང་བཞིན་གྱི་ང་རང་ཚོ་བོད་པའི་ད་ཅིག་སློབ་གྲྭ་ཙམ་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་ཅིག་དོ་དབྱིངས་ཡོད་མཁན་ཚོ་ལ་ཡང་ང་རང་ཚོ་བོད་སྐད་བོད་ཡིག་རང་ཐོག་ལ་ཁོ་རང་ཚོ་སློབ་གཉེར་གནང་ཡས་ཆེད་དུ་ང་ཚོ་དྲ་ཚིགས་ཅིག secular-ethics.net ང་ཚོས་ཀྱི་དེ་འདྲ་དབུ་འཛུགས་ཞུས་བྱས། ད་དེའི་ནང་ལོགས་ལ་ང་ཚོ་ཅིག་རྒྱུ་ཆ་མི་ཉུང་བ་ཅིག་ཨེ་འདྲ་ཟེར་ནས་བཞག་བསྡད་ཀྱི་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་འདས་པའི་གི་ལོ་བདུན་ནང་ལོགས་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ང་ཚོ་མང་ཚོགས་ནང་ལོགས་ལ་རེད་བ། སློབ་གྲྭ་དང་མང་ཚོགས་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་ག་རེ་ཡིན་པ་དེ་ཨ་ནི་ཅིག་ངོ་སྤྲོད་དང་གོ་རྟོགས་སྤེལ་གྱི་ཆེད་དུ་ཨ་ནི་རྐང་བཙུགས་ནས་ད་ག་འདྲ་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་དགའ་ལྡན་བྱང་རྩེ་གྲྭ་ཚང་ནས་རེད་བ། ང་ཚོ་ཨེ་འདྲ་ཟེར་ནས་བསྐོ་བཞག་ཞུས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ད་ང་ཚོ་འདས་པའི་གི་ལོ་མང་པོ་རིང་ལ་ཨ་ནི་ད་ང་ཚོ་རྒྱ་གར་དང་བལ་ཡུལ་གྱི་སློབ་གྲྭ་རེད། གཞིས་ཆགས་རེད། ཧ་ལམ་ཚང་མ་ལ་སྐོར་ར་གནང་ཚར་རེད། ད་ང་ཚོ་དེའི་རྗེས་ལ་ང་ཚོས་དོ་སྣང་བྱུང་བྱས་ནས་ད་སློབ་གྲྭའི་གི་མཐོ་སློབ་ནང་ལོགས་ལ་ཡང་རྒྱ་གར་གྱི་མཐོ་སློབ་དང་འདྲའི་ནང་ལོགས་ལ་ཡང་སྤུ་གུ་གི་སེམས་ཁམས་དཀའ་ངལ་དང་དེ་འདྲས་ཡོད་པ་ལ་བལྟས་བྱས་ནས་དགེ་བཤེས་ལགས་འདས་པའི་གི་ལོ་གཉིས་གསུམ་ཅིག་རྒྱ་གར་ནང་གི་མཐོ་སློབ་ནང་འགྲིམ་བཞིན་པའི་གི་བོད་པའི་སྤུ་གུ་ཚོ་ལ་མར་ཡང་འདིའི་ཐོག་ལ་ཅིག་གོ་རྟོགས་སྤེལ་ག་འདྲ་ཟེར་ནས་ཕེབས་བཞུགས་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོའི་གི་ལས་ཁུངས་ཀྱི་ངོས་ནས་ལོ་རྟག་པར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བ་ཡོད་པའི་གི་དེབ་རེ་རེ་ང་ཚོ་ཉུང་མཐའ་ལ་འདི་ཟེར་ནས་དེབ་བཏོན་ཐུབ་པ་བྱེད་ཀྱི་ཡོད་རེད། འདི་སྐུ་ངོ་མཆོག་ལ་སྙན་སེང་ཞུ་ཡས་ཡིན། ཨ་ནི་ད་ད་རིང་གི་ང་ཚོ་ཉི་མ་གསུམ་གྱི་ཟབ་སྦྱོང་ལ་ཨ་ནི་མཐུན་སྦྱོར་བ་གཙོ་བོ་དེ་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་ཨ་ནི་རྒན་བརྩོན་འགྲུས་བསམ་འཕེལ་ལགས་ཁོང་རྣམ་པ་གཉིས་ཆགས་ཀྱི་ཡོད་རེད། ང་ཚོའི་གི་མཉམ་ཞུགས་པ་གི་ཁོངས་སུ་ལ་ང་ཚོ་སློབ་གྲྭ་ཁག་19་ནས་ཕེབས་པའི་གི་ཨ་ནི་ད་བསྡོམས་ནས་ང་ཚོ་མཉམ་ཞུགས་པ་33་དང་ང་ཚོ་ཟུར་ཉན་བཞི་ལྔ་ཅིག་ཨེ་འདྲ་ཆགས་ཅིག་གང་ལྟར་བསྡོམས་བྱས་ནས་39་དེ་འདྲ་ཆགས་བསྡད་ཡོད། ཨ་ནི་ད་ཅིག་དགའ་འོས་པ་དེ་ད་གིན་སྐུ་ངོ་ལ་སྙན་སེང་གི་རོབ་ཞིག་ཞུས་པ་ནང་བཞིན་རེད། ད་རིང་གི་ང་ཚོ་དེ་ལ་མཉམ་ཞུགས་གནང་མཁན་ནང་ལོགས་ལ་སློབ་གྲྭ་ཁག་15་ནས་ཕེབས་པའི་གི་ཨ་ནི་སློབ་སྤྱི་དགེ་ཆེ་དགེ་ཆེ་ཕྱག་རོགས་དེ་འདྲའི་22་ཡོད་ལ། ཨ་ནི་དེའི་ནང་ལོགས་ལ་ད་ང་ཚོའི་སློབ་སྤྱི་གསུམ་ད་རིང་གི་ཟབ་སྦྱོང་ལ་ཕེབས་ཐུབ་མ་སོང་། མདོར་བསྡུས་མདོར་ན་ང་རང་ཚོ་བོད་པའི་སློབ་གྲྭ་59་ནས་ཨ་ནི་སློབ་གྲྭ་གང་ལྟར་སློབ་སྤྱི་དགེ་ཆེ་གང་ལྟར་25་ད་གང་ལྟར་སཱི་ཤེས་ཡོན་སློབ་གསོའི་གི་མཐུན་སྦྱོར་བ་ཆགས་བསྡད་ཀྱི་ཡོད། སོང་ཙང་ད་འདི་དཔེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། ད་བཟང་ཕྱོགས་ཀྱི་འགྱུར་བ་འདྲ་བོ་ཅིག་ད་ང་རང་འདས་པའི་གི་ལོ་བརྒྱད་དགུ་ནང་ལོགས་ལ་ད་འགྱུར་བ་མང་པོ་ཅིག་འགྲོ་སོང་སྟེ། འདི་ནང་ལོགས་ནས་ད་ངས་འགྱུར་བ་གལ་ཆེན་པོ་གཉིས་ཅིག་ང་རང་དོ་སྣང་བྱུང་བ་དེ། ཨ་ནི་ང་ཚོས་ཀྱི་སྔོན་མ་ཟབ་སྦྱོང་ད་ཁ་སང་ངས་ཚོགས་འདུ་ལ་ཞུས་པ་ནང་བཞིན་རེད། ང་ཚོ་གི་སཱི་ཤེས་ཡོན་སློབ་གསོའི་གི་ཟབ་སྦྱོང་དང་པོ་དེ་2017་གྱི་སྤྱི་ཟླ་12་ནང་ལོགས་ལ་ང་ཚོ་ས་རཱ་མཐོ་སློབ་ལ་གོ་སྒྲིག་ཞུས་པ་རེད། དེའི་ནང་ལོགས་ལ་ང་ཚོ་མཉམ་ཞུགས་པ་མང་ང་དེ་ང་ཚོ་ལྟ་གྲུབ་དགེ་རྒན་ཚོ་གདན་འདྲེན་ཞུས་ཡོད་རེད། ང་ཚོས་ཀྱི་དམིགས་ཡུལ་དང་རེ་བ་དེ་ག་རེ་ཞུས་པ་ཡིན་ན། ད་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གི་ནང་འགྲོ་བ་ཡིན་ན་ད་མང་ཆེ་ཆེ་ང་རང་ཚོ་ད་ནང་ཆོས་རང་ནས་རེད། ད་ཡིན་ན་ཡང་འདི་དེ་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་ཐོག་ལ་ཤུགས་ཆེ་ཡིན་དུས་སྐབས་སུ་ད་ང་ཚོ་གི་ལྟ་གྲུབ་རྒན་ལགས་ཚོ་འདིའི་ཐོག་ལ་མཁྱེན་པ་ཆེ་བ་ཡོད་དུས། ད་ང་ཚོ་སཱི་ཤེས་ཡོན་སློབ་གསོ་དེ་ཟབ་སྦྱོང་དེ་རག་པ་ཡིན་ན་འདི་གི་བྱེད་སྟངས་བྱེད་ལུགས་ཐབས་ཇུས་དེ་ཚོ་མཁྱེན་པ་ཡིན་ན། དངོས་གནས་ད་ནང་ཆོས་བསླབ་པ་ཡིན་ནའི་རེད། ད་གང་ལྟར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་པ་ཡིན་ནའི་ཡང་དཔེ་ཡག་པོ་ཡོང་གི་ཡོད་པ་ཅིག་ང་ཚོས་རེ་བ་བརྒྱབ་པ་རེད། ད་ཡིན་ན་ཡང་དེ་དུས་སྐབས་སུ་ལ་ང་ཚོའི་སྤྱི་ཚོགས་ནང་ལ་གོ་རྟོགས་དེ་ཡག་པོ་ཞེ་དྲག་མེད་པའི་རྐྱེན་གྱིས་ཨ་ནི་ཟབ་སྦྱོང་དང་པོ་དེ་ལ་ང་རང་ཚོ་ལ་ད་ཅིག་ཚོར་སྣང་དེ་ཨོ་ད་ཏིས་ད་ལྟ་སྔ་དྲགས་ཡིན་ས་རེད་ར། ལྟ་གྲུབ་རྒན་ལགས་ཚོས་ཀྱིས་དེ་ལམ་སང་ཅིག་ངོས་ལེན་གནང་མ་སོང་། དེའི་སྐབས་སུ་ར། ཨ་ནི་ལུས་ངག་རྣམ་འགྱུར་གང་ཅིའི་ཐོག་ནས་ངོས་ལེན་གནང་མ་སོང་། དེ་སོང་ཙང་ང་ཚོའི་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ད་དེ་ནས་མར་མུ་མཐུད་ནས་ལོ་རྟག་པར་ཅིག་གོ་རྟོགས་སྤེལ་ག་ཕེབས་རེད། ང་ཚོ་སློབ་གྲྭ་ཁག་ལ་མཐུན་འགྱུར་འདྲ་མི་འདྲ་བྱེད་བྱས་ནས་ད་འདས་པའི་ལོ་གཉིས་གསུམ་ཅིག་ནང་ལོགས་ལ་ལྟ་གྲུབ་རྒན་ལགས་མང་པོ་ཅིག་གིས་ད་ང་ཚོ་ལ་ཟབ་སྦྱོང་འདི་དགོས་འདུག་ད་སཱི་ཤེས་ཡོན་སློབ་གསོའི་གི་ཟབ་སྦྱོང་འདི་དགོས་འདུག་གསུང་མཁན་མང་དུ་མང་དུ་མང་དུ་འགྲོ་ནས། ཨ་ནི་ང་ཚོ་ད་ལོ་ཕྱི་ཟླ་དང་པོ་གཉིས་པ་ལ་འབྲས་སྤུངས་བློ་གསལ་གླིང་ལ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་བརྩོན་འགྲུས་བསམ་འཕེལ་ལགས་ཀྱིས་ང་ཚོ་ལྟ་གྲུབ་དགེ་རྒན་ཚང་མ་ལ་འདི་ཟབ་སྦྱོང་འདི་རག་ཡིན་ཙང་། ཨ་ནི་ལྟ་གྲུབ་རྒན་ལགས་ཚང་མ་གིས་ཞལ་གཅིག་གྲགས་ཀྱི་ཐོག་ནས་ད་འདི་ཟབ་སྦྱོང་རིགས་འདི་ང་ཚོ་ལ་ཡང་སེ་དགོས་འདུག་གསུངས་སོང་བ། ད་འདི་ངེད་ཀྱི་འདས་པའི་གི་ལོ་བརྒྱད་དགུ་ནང་ལོགས་ལ་ཨ་ནི་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་མཐོང་སོང་། ཨ་ནི་ལྟ་གྲུབ་རྒན་ལགས་ཚོ་གིས་འདི་ངོས་ལེན་ཅིག་གནང་བ་ཡིན་ན། དངོས་གནས་ང་རང་ཚོ་བོད་པའི་སློབ་གྲྭ་གཅིག་པོ་མ་རེད་ཤག་སློབ་ཕྲུག་ཚོ་ཕར་སྤྱི་ཚོགས་ནང་ལ་འགྲམ་འགྲོ་དགོས་དུས་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཐུགས་ཕན་ཆེན་པོ་ཅིག་གསོས་ཐུབ་ཡ་གི་རེ་བ་ཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་འགྱུར་བ་གཉིས་པ་དེ་ང་ཚོ་སྔ་མ་ཡིན་ན་སཱི་ཤེས་ཡོན་སློབ་གསོའི་རྒྱུས་སྟོན་པ་ཟབ་སྦྱོང་ཡོད། མཐུན་སྦྱོར་བ་ཟབ་སྦྱོང་ཡོད་ཞུ་དུས་སྐབས་སུ་ལ། མིང་ཐོ་སླེབས་ཡ་དཔེ་ཁག་པོ་ཡོད་རེད། ད་གྲངས་ཀ་ངེས་ཅན་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད། མ་རག་ནས་སློབ་སྡེ་ཁག་ལ་ཕར་འབྲེལ་བ་ཞུ་དགོས་པ་དང་སློབ་སྤྱི་ལ་ཕར་འབྲེལ་བ་ཞུ་དགོས་ནས། ད་ང་ཚོ་ལ་ཁྱེད་རང་སློབ་གྲྭ་ནས་ཅིག་མི་འདུག་མིང་གཅིག་དགོས་འདུག་གཉིས་དགོས་འདུག་ཨེ་འདྲ་ཟེར་ནས་འབྲེལ་བ་ཞུ་དགོས་གནས་སྟངས་ཨེ་འདྲ་ཆགས་ཀྱི་ཡོད། ཡང་ཟླ་བ་གཅིག་གཉིས་ནས་དགོངས་པ་ཞུ་མཁན་དེ་འདྲ་ཆགས་ནས་ཡང་གཞན་པ་ནས་ཡང་ལེན་དེ་འདྲ་བྱེད་ཀྱི་ཡོད། ད་ཡིན་ན་ཡང་ན་ནིང་ང་ཚོའི་མཐུན་སྦྱོར་བ་གི་ཟབ་སྦྱོང་ཡོད་ཞུ་དུས་སྐབས་སུ་ལ་ང་ཚོ་ལ་མི་ཟབ་སྦྱོང་ནང་མཉམ་ཞུགས་བྱེད་ཀྱི་ཡིན་ཞུ་མཁན་150་ལྷག་བྱུང་སོང་། རེད་བ། ད་ཡིན་ན་ཡང་བརྩོན་འགྲུས་ལགས་ཁོ་རང་ཚོས་ཀྱི་ཨེ་ཤི་ཡ་ད་གླིང་ཆེན་གང་ཚང་ནས་ལེན་དགོས་ཡོད་དུས་ང་ཚོ་བོད་པ་ལ་ས་མིག་30་ཅིག་གང་ལྟར་ང་ཚོ་དཔེ་མང་པོ་རེད་རེད་བ། 30་དེ་འདྲས་གནང་བ་བྱུང་སོང་། གང་ལྟར་ཡང་ངས་ང་རང་ཚོའི་གི་བོད་པའི་དགེ་རྒན་རེད། སློབ་སྤྱི་རེད། དེ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ད་སཱི་ཤེས་ཡོན་སློབ་གསོ་དགོས་མཁོ་འདི་གལ་གནད་འདི་ད་ ད་གཅིག་དངོས་གནས་ཀྱི་སོ་སོ་རང་ཉིད་ནས་ཚོར་ནས་ཨ་ནི་དེ་ལ་ཐུགས་སྣང་ཞིག་གནང་གི་ཡོད་པ་འདི་ཨ་ནི་ད་དེ་ནས་ང་ཚོས་ཀྱི་ཞུ་ཚོད་ཞིག་ཐེབས་ཀྱི་འདུག་བ་ལ། ད་འདི་ང་རང་གི་ངོས་ནས་ད་འདས་པའི་ལོ་9་འདི་སྒང་ལས་ཀ་བྱས་པའི་གི་ཉམས་མྱོང་དང་ཚོར་སྣང་ཅིག་འདི་ཆགས་བསྡད་ཀྱི་ཡོད། ད་ད་ལྟ་ང་རང་ཚོ་དེ་ལ་མཉམ་ཞུགས་གནང་མཁན་ཁོ་རང་ཚོ་ད་ངས་ད་གིན་སྐུ་ངོ་ལ་རོབ་ཅིག་སྙན་སེང་ཞུས་པ་དེ་རེད། ད་ཁ་སང་ང་ཚོ་ད་དགའ་ལྡན་ཕོ་བྲང་དང་ཨེ་མོ་རི་མཐོ་སློབ་ཁོ་རང་ཚོའི་གི་ཐུན་མོང་གི་ཐོག་ནས་ད་ཁོ་ཚོའི་གི་གོ་སྟོན་གྱི་ལས་རིམ་དེ་མཇུག་སྒྲིལ་གྱི་ཡོད་ཙང་དེ་ལ་ད་སྔས་མ་དབུ་འབྱེད་དེ་ཨེ་མོ་རི་ལ་གནང་བ་རེད། ད་རེས་མཇུག་སྒྲིལ་ཡས་དེ་དེ་ལ་གནང་གི་ཡོད་དུས་ཁོང་རྣམ་པ་ཚོས་གི་ང་ཚོ་ལ་ས་མིག་30་ཞིག་གནང་རེད་བ། དེའི་གི་ད་ལམ་གྲོན་ཡར་མར་ལམ་གྲོན་གཟུགས་པོ་ཆ་ཚང་ཅིག་ཏཱ་ལའི་བླ་མ་དགེ་རྩ་ནས་གནང་གི་ཡོད་ཙང་ད་ང་ཚོ་30་གདམ་དགོས་ཡོད་དུས་ང་ཚོ་མཐུན་ཕྱོགས་པ་105་ཡོད་རེད་བ་ལ། ད་འདི་ནང་ལོགས་ནས་ང་ཚོ་གདམ་དགོས་ཀྱི་ཡོད་དུས་ག་ལ་ང་ཚོ་ད་རིང་རྐང་བཙུགས་ནས་ད་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་ཕྱག་རོགས་ང་ཚོ་འདིའི་ཉེ་འཁོར་གྱི་སཱི་ཤེས་ཡོན་སློབ་གསོའི་མཐུན་ཕྱོགས་པ་ཚོ་བསྡོམས་ནས་ད་ག་ད་ང་ཚོ་30་ལྷག་ཅིག་དེ་འདྲ་ནས་ཆགས་བསྡད་ཡོད་རེད། ང་ཚོའི་ད་རེས་ཤེས་རིག་ལས་ཁུངས་ཀྱི་ངོས་ནས་རྣམ་པ་ཚོ་ད་རིང་ཨེ་འདྲ་ཟེར་ནས་གདན་འདྲེན་ཞུ་དགོས་ཡ་དེ་ད་ང་ཚོ་མཐུན་ཕྱོགས་པ་རྙིང་པ་ཡང་མང་པོ་དཔེ་ཡོད་རེད། ཡིན་ན་ཡང་ང་ཚོ་ད་རིང་འདི་ནང་ལ་མཐུན་ཕྱོགས་པ་15་གསར་པ་གསར་རྐྱང་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ང་ཚོ་ཁ་སང་ཉི་མ་གསུམ་གྱི་ཟབ་སྦྱོང་དེ་ལ་རྣམ་པ་ཚོ་ལ་ཏན་ཏན་སེམས་འགུལ་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད། 100%་ཡིད་ཆེས་ཡོད་རེད་བ། ང་རང་དེ་འདྲའི་གི་ད་ཚོགས་འདུ་དང་ཟབ་སྦྱོང་ལ་བཅར་ཡས་ཀྱི་གོ་སྐབས་རག་ནས་དེ་འདྲའི་རེ་རེ་མཉམ་ཞུགས་བྱེད་དུས་སྐབས་སུ་ལ་ཨོ་ཙི་ད་ང་ཚོ་ད་རྦད་སྔ་མ་དྲགས་ནས་ད་རྦད་ད་ང་ཅི་དྲག་འགྲོ་གི་འདུག་ཚོར་སྣང་དེ་ཡོད་རེད་བ། དངངས་སྐྲག་དེ་ལོ་གཅིག་གི་ནང་ལོགས་ལ་ཟླ་བ་གཅིག་གི་ནང་ལོགས་ལ་ག་རེ་བྱེད་དགོས་འདུག་ལབ་ནས་ལས་གཞི་གང་མང་མང་སྤེལ་ཡས་ཀྱི་ཐབས་ཤེས་ཞུ་ཡས་ཅིག་ཡོད་རེད་བ། དེ་འདྲ་སོང་ཙང་ད་ངེད་ཀྱི་ག་རེ་རེ་བ་ཞུ་གི་ཡོད་ཞུས་པ་ཡིན་ན་ད་ང་ཚོའི་གི་སློབ་གྲྭ་ཁག་གི་སློབ་སྤྱི་དགེ་ཆེ་རྣམ་པ་ཚོ་དེ་མང་པོ་ཕེབས་ཡོད་རེད། ད་ང་ཚོ་ཁ་ཤས་ཤིག་ཕེབས་ཐུབ་ཡོད་མ་རེད་རེད་བ། རྣམ་པ་ཚོའི་ངོས་ནས་རེད་བ། ད་ང་ཚོ་ཁ་སང་རྒྱལ་ཁབ་12་ནས་ཕེབས་མཁན་གྱི་ཁོ་རང་ཚོའི་གི་ལུང་པ་ནང་ལོགས་ག་འདྲ་གནང་གི་འདུག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་རེད་བ། གཅིག་ནི་ད་ཁོ་རང་ཚོ་ལ་ཁ་ཡོད་ལག་ཡོད་ཕན་གྱི་ཡོད་པ་ཅིག་རེད་བ་ལ། གཉིས་ཐད་ནས་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ང་ཚོའི་ལོས་བྱེད་གསུང་མཁན་ཤ་སྟག་རེད་བ་ལ། ད་ད་ལྟ་ད་12་རེད་ཤག་ད་སྔ་མ་གི་ཚོགས་འདུ་ལ་རྒྱལ་ཁབ་25་ལྷག་འདུག་རེད་བ། ད་ང་ཚོ་སཱི་ཤེས་ཡོན་དེ་ནི་རྒྱལ་ཁབ་ད་100་ལྷག་ད་རྒན་བརྩོན་འགྲུས་ལགས་ཡག་ག་མཁྱེན་གྱི་རེད་བ། དེ་འདྲའི་ནང་ལ་འགྲོ་དུས་སྐབས་སུ་ད་ཁ་སང་བཀའ་མོལ་མང་པོ་བྱུང་བ་ནང་བཞིན་རེད། ད་རྒྱལ་བ་རིན་པོ་ཆེ་གི་ཕྱག་extended hands གསུང་གི་འདུག་བ། ཡང་ད་ང་ཚོ་ད་དང་ཤོས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཕྱག་དང་ཤོས་དེ་ང་ཚོ་དགོས་ཀྱི་འདུག་བ། སྤྱན་དང་ཤོས་དེ་ང་ཚོ་ཆགས་དགོས་ཀྱི་འདུག་བ། སོང་ཙང་ད་ངེད་ཀྱིས་སྔོན་མ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་འབོད་སྐུལ་ཞུས་ཡིན། ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ད་སཱི་ཤེས་ཡོན་ལག་ལེན་བསྟར་བྱས་ནས་ད་ལོ་བདུན་བརྒྱད་དགུ་འགྲོ་གི་ཡོད་རེད། ད་འདི་ག་གམ་གནས་ཚད་ག་གམ་ཆགས་འདུག་ག་རེ་འདུག་འདི་ག་ལ་ཞིབ་འཇུག་ཅིག་གནང་རོགས་གྱིས་ལབ་ངས་བསྟན་འཛིན་བསོད་ནམས་ལགས་ལ་འབོད་སྐུལ་ཞུས་ཡིན། སོང་ཙང་ད་ད་རིང་ང་ནན་པོ་བྱས་ནས་བསྟན་འཛིན་བསོད་ནམས་ལགས་ལ་ཞུ་ཡས་ཡིན། ཨ་ནི་ང་ཚོའི་གི་སློབ་གྲྭ་ཁག་ནང་ལོགས་ལ་གདམ་ཡས་དེ་ད་སློབ་སྤྱི་གལ་ཆེ་ཡོད་ས་གི་སློབ་གྲྭ་གི་ཐོ་གཞུང་ཅིག་ཁོ་རང་ཚོ་ལ་ཕུལ་གྱི་ཡིན་རེད་བ། ཨ་ནི་སློབ་གྲྭ་སུ་བདམས་མ་བདམས་དེ་ཁོ་རང་ཚོ་གི་ཐུགས་ཐག་བཅད་གནང་གི་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོས་ཀྱི་ད་དངོས་གནས་ཁོ་རང་ཛ་དྲག་རང་གི་ཐོག་ནས་ད་དུང་ང་ཚོ་དུས་ཚོད་ཡོད། ཁྱོན་ནས་ཁོ་རང་མ་དགོངས་རོགས་གནང་། ང་ཚོ་རྗེས་ལུས་རེད། ང་ཚོ་ཞེ་པོ་རྗེས་ལུས་ཐེབས་བསྡད་ཡོད་རེད། རེད་བ། སློབ་གྲྭ་ཁག་ནང་ལོགས་ལ་ཧང་སང་ཡག་ད་རེད་བ། ད་དེ་སློབ་གྲྭ་གཅིག་པོ་མ་རེད། དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཁྱབ་འགྲོ་གི་འདུག་བ། ཡིན་ན་ཡང་ང་ཚོ་བོད་པའི་སྤྱི་ཚོགས་དངོས་གནས་ད་ཞེ་མང་པོ་ཅིག་དང་བསྡུར་ན་ད་ང་ཚོ་ཡག་པོ་རེད་དེ། ཡིན་ན་ཡང་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་མི་མང་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡས་དེ་ང་ཚོ་གོམ་པ་དང་ཤོས་དེ་ལ། ཁོ་ཚོས་ཀྱང་ག་རེ་ང་ཚོ་བོད་པ་ལབ་ན་ཁོ་ཚོ་གི་རེ་བ་གི་ཞེ་པོ་རྒྱག་གི་འདུག་བ། ཨ་མ་ཁྱོད་ཚོ་ད་ཡོད་པ་རེད་བ། ཁྱོད་ཚོ་ད་ཤེས་ཀྱི་ཡོད་པ། ཁྱེད་རང་ཚོ་ད་ཡོད་ཡག་པོ་ཡོད་ར། ཨ་ནི་ཁོ་ཚོ་སྐུ་མགྲོན་ག་ཚོད་ཕེབས་ནས་རེད། ད་དཔེ་སྟོན་སློབ་གྲྭ་ཡག་ཤོས་མཁྱེན་གྱི་རེད་བ། སཱི་ཤེས་ཡོན་སློབ་ཚན་ག་འདྲས་འགྲོ་གི་ཡོད་རེད་ལྟ་འདོད་འདུག་གསུང་མཁན་དཔེ་མང་པོ། ལམ་སང་དཔེ་སྟོན་སློབ་གྲྭ་ཁྲིད་དེ་ལ་ད་དཔེ་སྟོན་སློབ་གྲྭ་བཏང་ཡག་ད་ཐེངས་བོད་ཁྱིམ་ལ་བཏང་ཡག་ཁོ་ཚོའི་གི་སེམས་ནང་ལོགས་ལ་ང་ཚོ་བོད་པའི་སློབ་གྲྭ་ནང་ལ་ག་འདྲས་བྱེད་ཀྱི་འདུག་ལྟ་འདོད་མང་དུ་མང་དུ་འགྲོ་གི་འདུག་བ། དེ་འདྲ་སོང་ཙང་ད་ང་ཚོ་དེ་འདྲ་དེ་ལ་དངོས་གནས་སློབ་གྲྭ་སོ་སོ་ནང་ལོགས་ལ་དབང་ཚད་ཆེ་ཤོས་དེ་ང་ཚོའི་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་ཡིན་ཙང་། འདི་སྒང་ལ་ཤུགས་སྐྱོན་རོགས་གནང་། དེ་ག་ནང་བཞིན་གྱི་ད་ང་ཚོ་མཐུན་ཕྱོགས་པ་མང་པོ་ཡོད་རེད། སྔོན་མ་ནས་ང་འབོད་སྐུལ་ཞུས་བསྡད་ཀྱི་ཡོད་རེད་བ། ང་ཚོ་མཐུན་ཕྱོགས་པ་ཚོ་ལ་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་འགན་འཕར་མ་མང་པོ་ཅིག་ཡོད་བ། དེ་ཏོག་ཙམ་ཅིག་ཉུང་དུ་བཏང་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་གི། གང་ཡིན་ཟེར་ན་མཐུན་ཕྱོགས་པ་ཡིན་ན་ཨ་ནི་འདི་ཚང་མ་སློབ་སྦྱོང་བྱེད་དགོས་འདུག་བསམ་བློ་བཏང་དགོས་འདུག་ད་དུང་རབ་བྱུང་ན་ག་ལེ་ག་ལེ་ནང་ཆོས་ཀྱི་ལྟ་དགོས་འདུག་ར། ང་ཚོ་བློ་སྦྱོང་གི་རིགས་དེ་ཚོ་ང་ཚོ་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྦྱོང་བརྡར་དེ་ཚང་མ་བློ་སྦྱོང་རང་རེད་བ། སོང་ཙང་ང་ཚོ་ནང་ཆོས་ཀྱི་སྦྱང་དགོས་ཀྱི་འདུག་སོང་ཙང་ང་ཚོ་དེ་མཐུན་ཕྱོགས་པ་ཚོ་ལ་དེ་དུས་ཚོད་དང་བསམ་བློ་གི་ཏོག་ཙམ་གུ་ཡངས་ཅིག་ཡོད་པ་ཡིན་ན་འདི་ག་ལ་ཤུགས་རྒྱག་ཐུབ་ཀྱི་རེད་བ། དེ་མེད་ན་ད་ཚང་མ་ཞོར་ལས་ཆགས་འགྲོ་འདུག་བ། ཚོགས་ཐེངས་བྱས་པ་ཡིན་ནའི་གི། སྐབས་རེ་ང་ཚོ་རྒན་ལགས་ཚོ་ཞལ་བཟང་པོ་ཐོག་ནས་གསུང་གི་འདུག་བ། སློབ་གྲྭ་ལ་ཧོབ་ཏེ་ཧོབ་ཏེ་ལས་རིམ་དེ་འདྲ་བྱུང་ན་ཨ་ནི་སཱི་ཤེས་ཡོན་གྱི་ཚོགས་ཐེངས་དེ་ སྤྲད་བྱས་གང་ལྟར་བདུན་ཕྲག་གཅིག་ལ་ཚོགས་ཐེངས་གཉིས་ཡོད་རྒྱུ་དེ་མེད་པ་ཆགས་འགྲོ་གི་འདུག་བ། སོང་ཙང་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་། དངོས་གནས་བྱས་ན་ད་ང་ཚོ་ལ་ཉི་མ་རྟག་པར་དགོས་ཡས་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། ཡིན་པ་ཡིན་དེ་འདྲའི་མ་བྱུང་བ་ཡིན་ནའི་གི་ཚོགས་ཐེངས་གཉིས་ཡོད་པ་དེ་ཁ་ཡོད་ལག་ཡོད་འདི་རང་སྒང་ལ་བེད་སྤྱོད་གནང་ཡ་ལ་འདྲ་ཟེར་ནས་འབད་བརྩོན་གནང་རོགས་གནང་། ཨ་ནི་ད་དངོས་གནས་ཡོང་རྒྱུའི་གི་ད་ལོ་གཉིས་གསུམ་བཞི་ནང་ལོགས་ལ་དངོས་གནས་བོད་པའི་སློབ་གྲྭ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་སཱི་ཤེས་ཡོན་སློབ་གསོ་ལག་ལེན་བསྟར་ནས་དངོས་གནས་འདྲ་འདྲ་ལ་ནས་མ་འདྲ་ཅིག་ཡོང་ཡ་ང་ཚོའི་སྤུ་གུ་དེ་ཚོར་བ་དེ་ཨ་ནི་དགེ་རྒན་ཚོ་ལ་ཡང་འདི་གི་ཁེ་ཕན་དེ་ཅིག་བསླབ་དགོས་རེད་ལབ་ཡ་གི་ལྗིད་ཁོག་དེ་མེད་པ་བྱས་འདི་ནང་ལོགས་ལ་སོ་སོ་ལ་ག་ཚོད་ཁེ་ཕན་འདུག་བས། འོ་འདི་ཁོ་རང་ཚོ་གི་ང་ཚོ་འདི་སཱི་ཤེས་ཡོན་ནང་ལ་གསལ་པོ་ཡོད་རེད། སློབ་ཚན་གཉིས་པ་དང་གསུམ་པ་འདི་སྦྱངས་ནས་སོ་སོ་ཉམས་ལེན་བྱེད་དགོས་ཡོད་བ། སོ་སོ་ཉམས་ལེན་ག་ཨོ་རག་དུས་ང་ཚོ་སྤུ་གུ་ལ་བསླབ་དགོས་ཀྱི་ཡོད་བ། ཡང་སོ་སོ་ཅིག་ཉམས་ལེན་མེད་ནས་ཨ་ནི་ང་ཚོས་ཀྱི་བཟོད་པ་ཉམས་ལེན་བྱེད་སྟངས་ང་ཚོ་ཁ་ནས་ལབ་པ་ཙམ་གྱིས་ཅིག་བསྡད་ཀྱི་མ་རེད་བ། ང་ཚོས་ཀྱི་ད་དེ་ནང་ལོགས་ལ་སོར་ཆུད་ཁུལ་དང་མང་པོ་ཡོད་བ། ཡང་ཐབས་ཇུས་དཔེ་མང་པོ་ཡོད་བ། སོང་ཙང་ང་ཚོ་དགེ་རྒན་སོ་སོ་ངོས་ནས་མཐུན་སྦྱོར་བ་སོ་སོ་ངོས་ནས་འདི་ཡག་པོ་བྱས་ནས་ཀློག་བསམ་བློ་བཏང་། ཨ་ནི་སོ་སོའི་ཉམས་ལེན་ག་ལ་གང་འཚམ་ཅིག་བྱས་ནས་ང་ཚོ་སྤུ་གུ་དང་ལས་རོགས་ཚོ་སླེབས་དུས་ག་ལ་ཁོང་ཚོ་ཡང་ཡིད་དབང་འཕྲོག་བྱས་ནས་ཨ་ལས་དངོས་གནས་སཱི་ཤེས་ཡོན་འདི་སྦྱངས་ན་དངོས་གནས་སེམས་ཞི་བདེ་བག་ཕེབས་ཡོང་གི་འདུག་ད། ལྷོད་ལྷོད་ཡོང་གི་འདུག་ད། ཁོ་རང་ཏིས་མ་འདྲ་ཞིག་ད་འདུག་ད་བསམ་ཡས་བྱེད་ར། ད་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རེད་ལབ་ནས་རླུང་ལངས་ཐག་ཆོད་ཅིག་ལངས། དགེ་རྒན་གཞན་པ་མཉམ་དུ་རྩོད་རྒྱབ་ཡས་འགྲོ་ར། རླུང་བསྟན་ཡས་འགྲོ། སློབ་ཕྲུག་ལས་ཀའི་ཉེས་རྡུང་རང་བཏང་ནས་ང་ཚོ་སཱི་ཤེས་ཡོན་སློབ་གསོ་ནང་ལོགས་ཉེས་རྡུང་བཏང་ཡས་ཁོ་རང་ཡོད་མ་རེད་བ། རེད་བ། བྱམས་སྙིང་རྗེ་གི་ཐོག་ནས་ང་ཚོ་གི་མིག་ལྟ་སྟངས་ཁོ་རང་ལ་འགྱུར་བ་བཏང་གི་ཡོད་བ། ཡང་རྩུབ་པོ་འགྲོ་ས་མེད་བ། བྱམས་སྙིང་རྗེ་རང་གི་ཐོག་ནས་སྤུ་གུ་སྡུག་ཤོས་དེ་ཡར་རྒྱས་ག་འདྲས་བཏང་གི་ཡིན་པས། ད་ཁ་སང་ང་ཚོ་བྱམས་བརྩེ་དགའ་ཚལ་གྱི་སློབ་གྲྭ་ནང་ལོགས་ལག་ལེན་བསྟར་རེས་འདི་རང་རེད། ད་ང་ཚོའི་གི་དམིགས་ཚད་ཟིན་ས་དེ་སྤུ་གུ་སྐྱོ་ཤོས་དེ། ད་སྤྱོད་པ་ནང་ནས་རྩུབ་ཤོས་དེ་རེད་བ། དཀའ་ངལ་ཆེ་ཤོས་དེ་ང་ཚོ་བདམས་ནས་ངེད་ཀྱིས་སྔོན་མ་ནས་ཡང་འདྲ་འབོད་སྐུལ་ཞུས་བསྡད་ཡོད། དེ་འདྲས་ཀྱི་ང་ཚོ་ལ་སྒྲུང་དེ་འདྲ་ཡོད་ན་དཔེ་ཡག་པོ་ཡོང་ས་རེད། སྔོན་མ་ལོ་འགོ་བཙུགས་དུས་ག་ལ་སྤུ་གུ་དེ་དཔེ་ཁོང་ཁྲོ་ཚ་པོ་འདུག་རླུང་ཚ་པོ་འདུག་ད་ཅིག་ཕྲག་དོག་ཚ་པོ་འདུག་རེད་བ། རྐུ་མ་རྒྱབ་ཀྱི་འདུག་ཁ་རྩུབ་པོ་འདུག་ལོ་མཇུག་སྐབས་སུ་ང་ཚོས་ཀྱི་འདི་གསོ་སྐྱོང་བྱས་ནས་དེ་འདྲའི་ཆགས་སོང་ལབ་ཅིག་རེད་བ། སོང་ཙང་ད་ཁ་སང་ང་ཚོ་བྱམས་བརྩེ་སློབ་གྲྭའི་བྱམས་བརྩེ་དགའ་ཚལ་སློབ་གྲྭ་གི་དངོས་གནས་ང་ཚོ་ལ་ཡང་ག་འདྲས་བྱེད་དགོས་རེད། ཁ་ཡོད་ལག་ཡོད་ལ་མིག་དཔེ་བཟང་པོ་བྱས་སྟོན་གནང་སོང་བ་ལ། དེ་ནང་བཞིན་ད་ང་ཚོ་གཏོང་ལེན་སློབ་གྲྭ་ལ་ད་དེ་འདྲའི་སྒྲུང་ཁང་དེ་ཡོད་ར། སོང་ཙང་ད་ངེད་ཀྱི་དེ་རང་གི་ཐོག་ནས་ངེད་ཀྱི་མཚམས་བཞག་ཆོག་པ་བྱེད་ཞུ་ཡ་ཡིན། དེའི་རྗེས་ལ་ངེད་བརྩོན་འགྲུས་བསམ་འཕེལ་ལགས་ལ་ང་ཚོ་ཟབ་སྦྱོང་དང་འབྲེལ་བའི་ཐོག་ནས་གསུང་བཤད་ཞིག་གནང་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ལྗོངས་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཨ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་དགེ་བཤེས་བློ་བཟང་ལགས་ཀྱིས་རྣམ་པ་ཚོ་ལ་འཚམས་འདྲི་དང་སྐུ་ངོ་ལ་འཚམས་འདྲི་འདུ་ཕུལ་རོགས་བྱས་ལབ་ནས་འདུ་གསུང་གི་འདུག། ཁ་སང་དང་པོ་བྱས་པ་ཡིན་ན་དགེ་བཤེས་ལགས་དེ་ཕེབས་ཡག་གི་འཆར་གཞི་ཆ་ཚང་ཡོད། ཡིན་ནའི་ད་ཡང་མཛད་རིམ་གཞན་པ་ཐོན་ནས་དུས་དེ་རིང་ཕེབས་ཐུབ་མ་སོང་། ཨ་ནི་སང་ཉིན་ཕེབས་ཀྱི་ཡོད། ད་ད་ལྟ་ངེད་ཀྱིས་མང་པོ་ཁྱེད་ཞུ་གི་མེད། གང་ཟེར་ན་ད་ང་ཚོ་ཉི་མ་གསུམ་གྱི་རིང་ག་ལ་འདི་ཚོའི་སྐོར་ལ་བགྲོ་གླེང་ཡོང་གི་རེད་བ། འདི་དོན་ཚན་གཅིག་གཉིས་ཅིག་ཞུ་འདོད་བྱུང་སོང་ཨ། གཅིག་དེ་ད་ད་ལྟ་ང་ཚོའི་གི་སཱི་ཤེས་ཡོན་གྱི་ཐོག་ནས་ལས་གཞི་སྤེལ་བསྡད་ཡོད་རེད་བ། འདི་གི་ད་དམིགས་ཡུལ་བཟོ་འདྲ་ག་རེ། ད་དམིགས་ཡུལ་ཆེ་དེ་ག་རེ་རེད་བ། ཁོ་ག་རེ་ཁ་ཐུག་ཁ་ཡོད་ལག་ཡོད་ཀྱི་དམིགས་ཡུལ་གཅིག་ཡོང་གི་རེད་བ། དེ་སོ་སོའི་བདེ་ཐབས་གོང་འཕེལ་བཏང་ཡ་དང་། ཨ་ནི་གཅིག་ཉི་མ་ཉིན་རེ་ཉིན་རེ་འཚོ་བ་ཨ་ནི་ཡག་པོ་ཡོང་ཡ། དེ་ཚོ་ད་དམིགས་ཡུལ་གཅིག་རེད་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཡ་དེ་དམིགས་ཡུལ་འདི་ཙམ་མ་རེད་བ། རེད་བ། སྐུ་མདུན་དགོངས་པ་བཞེས་ཡ་གི་དེ་ང་ཚོའི་གི་ག་རེ་ཟེར་དམིགས་ཡུལ་བཟོ་འདྲ་དེ། སྐུ་མདུན་གྱི་ཕྱག་དེབ་སྟོང་ལོ་གསར་པའི་བཟང་སྤྱོད་འདི་གི་ཁ་བྱང་ཁོ་རང་ནས་ང་ཚོ་གོ་ཐུབ་ཀྱི་འདུག་བ། ལོ་སྟོང་ཕྲག་གཅིག་གི་རིང་ལ་སྤྱི་ཚོགས་ནང་ལ་ཞི་བདེ་ག་འདྲ་བསྐྲུན་དགོས་རེད། ཨ་ནི་མི་ག་རེ་ཟེར་ད་མིའི་བདེ་ཐབས་གོང་འཕེལ་ག་འདྲ་གཏང་དགོས་རེད། རེད་བ། ད་ཧ་ལས་ཀྱི་དམིགས་ཡུལ་རྒྱ་ཆེན་པོ་རེད་བ། རེད་བ། བྱས་ཙང་ད་ང་ཚོ་གི་ཚད་བཟུང་ས་དེ་ད་འདི་ཆགས་བསྡད་རེད་བ། རེད་བ། ད་དེ་འདྲའི་གི་དམིགས་ཡུལ་འདི་འགྲུབ་ཡ་ལ། ཨ་ནི་ཆ་རྐྱེན་ག་རེ་ཚང་དགོས་རེད། མཐུན་རྐྱེན་ག་རེ་སྒྲུབ་དགོས་རེད། རེད་བ། ད་འདི་སྐུ་མདུན་ནས་མཐུན་རྐྱེན་སྒྲུབ་ཡ་འདི། ཨ་ནི་ཤེས་ཡོན་ནང་ལོགས་ལ་ཨ་ནི་མིའི་ད་རིན་ཐང་དེ་ཚོ་གོང་འཕེལ་བཏང་ཡ་གི་ ཨ་ནི་བསླབ་གཞི་དེ་ཚོ་བཅུག་ནས་རེད་བ། འགྱུར་བ་དེ་གཏིང་ནས་བཏང་ཡ་ཅིག་རེད་བ། རྗེས་མ་ད་མི་ཐོག་གཉིས་གསུམ་གྱི་རྗེས་ལ་རྦད་དེ་སྤྱི་ཚོགས་ཁོ་རང་རྦད་དེ་འགྱུར་བ་འགྲོ་ཡ། ད་འདི་ངས་བྱས་ན་spiritual evolution རེད་བ། སྐུ་མདུན་ནས་spiritual revolution ཨ་ནི་དགོས་ཀྱི་འདུག་ཟེར་ནི་སྟོང་ལོ་གསར་པའི་བཟང་སྤྱོད་ནང་ལ་གསུངས་ཡོད་རེད་བ། ད་spiritual revolution ལ་དེ་མི་ཡི་རྩ་བའི་སེམས་ཁམས་ཀྱི་རྦད་དེ་སྒྲོམ་གཞི་ཁོ་རང་གསར་པ་ཅིག་བཟོ་དགོས་ཀྱི་འདུག་དེ་འདྲའི་གི་སྒྲོམ་གཞི་གསར་པ་ཅིག་དགོས་ཀྱི་འདུག་ཨ་ནི་ད་ལྟ་ང་ཚོ་སཱི་ཤེས་ཡོན་གྱི་རྒྱུན་སྤྱོད་ལག་དེབ་ནང་ལོགས་ལ་སྐུ་མདུན་གསུང་འཕྲིན་གནང་བ་འདི་ནང་ལོགས་ལ་ཨ་ནི་a new and up to date way of thinking འོ་དེ་འདྲ་ཞིག་ད་ལྟ་ད་སྤྱི་ཚོགས་ལ་ཞེ་པོ་ཁ་ཚ་དགོས་གཏུགས་ཆགས་བསྡད་ཤག་བསམ་བློ་བཏང་སྟངས་གསར་པ། དེ་འདྲའི་གི་བསམ་བློ་བཏང་སྟངས་གསར་པ་དེ་ཡང་ཨ་ནི་རྟེན་འབྲེལ་དང་རྟེན་འབྱུང་གི་རང་བཞིན་དེ་ཨ་ནི་ག་རེ་ཤེས་པའི་ཐོག་ནས་རེད་བ། ཨ་ནི་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་སྒྲུབ་དགོས་ཡ་གི་དོན་དག་ཚང་མ་ཕན་ཚུན་མཉམ་ལས་དང་གྲོས་བསྡུར་གྱི་ཐོག་ནས་སྒྲུབ་དགོས་ཡ། འོ་དེ་འདྲའི་གི་ད་རྩ་བའི་བསམ་བློའི་སྒྲོམ་གཞི་དེ་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་གསུང་གི་འདུག་ཨ། ད་དཔེར་ན་ང་ཚོ་འདི་སྟོང་ལོ་གསར་པ་འདི་འགོ་མ་བཙུགས་སྔོན་ལ་སྐྱབས་མགོན་རིན་པོ་ཆེ་གིས་ད་བརྒྱ་ཕྲག་འདི་ཨ་ནི་གྲོས་མོལ་གྱི་བརྒྱ་ཕྲག་ཅིག་ཨ་ནི་ཡོང་ཡ་ཅིག་ང་ཚོ་ཤུགས་རྒྱག་དགོས་རེད་ཟེར་ན་ནི་ད་སྐུ་མདུན་གྱི་ཐུགས་རེ་ད་རེད་ཞེ་པོ་ཅིག་བཀའ་ནན་པོ་གནང་ཡོད་རེད་བ། ད་ཡིན་ནའི་ང་ཚོ་ད་ལོ་20་འགྲོ་གི་མ་རེད། དམག་འཁྲུག་ག་ཚོད་བྱུང་ཚར་རེད་རེད་བ། ད་དགོངས་གཞི་དེ་ཧ་ལས་ཆེན་པོ་བྱས། ད་འདི་དགོངས་གཞི་འདི་སྒྲུབ་ཡ་ལ་རེད་བ། ད་འགྱུར་བ་མ་སོང་ན་ག་འདྲས་བཏང་དགོས་རེད། རྩ་བའི་ང་ཚོའི་བསམ་བློ་གི་སྒྲོམ་གཞི་ལ་འགྱུར་བ་མ་ཐེབས་ན་དཔེ་ཁག་པོ་འདུག་ཨ། རེད་བ། སྤྱིར་བཏང་ཡང་paradigm shift ལབ་དུས་མིའི་བསམ་བློའི་སྒྲོམ་གཞི་བསྒྱུར་ཡ་དེ་ལས་སླ་པོ་མ་རེད། འདིའི་ཐོག་ལ་ད་ལྟ་Thomas Kuhn ལབ་ནི་ཨ་ནི་ཚན་རིག་གི་ལྟ་གྲུབ་སྨྲ་བ། ཁོ་རང་ལྟ་གྲུབ་སྨྲ་བ་དཔེ་སྙན་གྲགས་ཆེན་པོ་རེད། ཁོ་རང་གི་ཕྱག་དེབ་A Structure of Scientific Revolutions ལབ་ནི་ར་ཚན་རིག་གི་གསར་བརྗེའི་ཨ་ནི་སྒྲོམ་གཞི་ཟེར་ཡ་གི་དེབ་ཅིག་བྲིས་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཚན་རིག་གི་ད་སྒྲོམ་གཞི་ལ་འགྱུར་བ་ག་འདྲས་ཐེབས་ཀྱི་ཡོད་རེད། འདིའི་སྐོར་ལ་ཨ་ནི་ཁོ་རང་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡོད་རེད་བ། དེའི་ནང་ལ་ཁོ་རང་གིས་གསུང་གི་འདུག་The paradigm shift, paradigm ལབ་ན་ང་ཚོ་སྒྲོམ་བཟོ་འདྲ་དེ། ད་བསམ་བློའི་གི་སྒྲོམ་བཀོད་པ། དེ་ལ་shift འགྱུར་བ་ཐེབས་ཡ་ལ། ཨ་ནི་མིའི་གི་འདི་འགྱུར་བ་ཐེབས་ཡ་དེ་conversion experience དང་གཅིག་པ་རེད། ད་འདི་ལབ་དུས་མི་གཅིག་གི་ཆོས་ལུགས་འགྱུར་འགྲོ་ན། རེད་བ། ད་དཔེར་ན་ཡེ་ཤུ་གཅིག་ནང་པ་ཆགས་པ་ཡིན་ནའི་འདྲ། ནང་པ་གཅིག་ཡེ་ཤུ་ཆགས་འགྲོ་དུས་ཁོའི་གི་བསམ་བློ་ནང་ལ་འགྱུར་བ་ག་ཚོད་ཐེབས་ཀྱི་ཡོད་རེད། རེད་བ། ད་ང་ནང་པ་བྱེད་ཀྱི་ཡིན་ལབ་ཡ་འདི་ཙམ་མ་རེད་བ། རེད་བ། ད་སོ་སོའི་གི་ཆོས་ལུགས་བསྒྱུར་ཡོང་དུས་ད་བཙན་སྐུལ་བཏང་ནས་མ་རེད། ད་དང་སོ་སོ་དང་བླངས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་རེད། ཆོས་ལུགས་བསྒྱུར་འགྲོ་དུས་ད་བསམ་བློའི་གི་དེ་ག་རེ་ཟེར་རེད། ང་ཚོ་བཀོད་པ་མ་སོང་ན་རྦད་དེ་འགྱུར་འགྲོ་གི་རེད་བ། རེད་བ། ང་ཚོ་ནང་པ་གཅིག་གི་བསམ་བློ་བཏང་སྟངས་དང་ཨ་ནི་ཡེ་ཤུ་གཅིག་གི་བསམ་བློ་བཏང་སྟངས་རྩ་བའི་བསམ་བློ་བཏང་སྟངས་ཁོ་རང་ལ་ཁྱད་པར་ཞེ་པོ་ཡོད་རེད་བ། ད་བྱས་ཙང་ཆོས་ལུགས་གཅིག་ནས་གཅིག་བསྒྱུར་འགྲོ་དུས་ད་འདི་ཆ་ཚང་བསྒྱུར་དགོས་རེད་བ། རེད་བ། བྱས་ཙང་paradigm shift འདི་conversion experience གཅིག་ཆགས་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་རིག་པ་གཅིག་གཉིས་གཅིག་དང་ཨ་ནི་ཚན་རིག་གི་དཔང་རྟགས་གཅིག་གཉིས་གཅིག་གིས་འདི་བསྒྱུར་ཐུབ་ཀྱི་མ་རེད། རེད་བ། དེ་འདྲས་ཀྱི་ད་བསམ་བློའི་གི་སྒྲོམ་གཞི་བསྒྱུར་ཡ་ལ་གཏིང་ནས་རེད་བ། ཅིག་ངེས་པ་ཅིག་རྙེད་དགོས་ཀྱི་རེད། རེད་བ། ད་དེ་ཡིན་ན་སྐུ་མདུན་ནས་ད་spiritual revolution དགོས་ཀྱི་འདུག་བསམ་བློའི་གསར་བརྗེ་ལབ་དགོས་རེད། ད་ནང་གི་གསར་བརྗེ་ཅིག་དགོས་ཀྱི་འདུག་ལབ་དུས་སྒྲོམ་གཞི་ལ་འགྱུར་བ་གཏང་དགོས་འདུག་གསུང་གི་ཡོད་རེད་བ། དེ་སྒྲོམ་གཞི་འགྱུར་བ་ཐེབས་ཡ་ལ་ད་ང་རང་ཚོ་ལ་ངེས་པ་ག་རེ་རྙེད་དགོས་རེད། རེད་བ། གཏིང་གི་ངེས་པ་ཅིག་རྙེད་དགོས་ཀྱི་འདུག་བ། རེད་བ། ད་དེ་ད་ལྟ་སཱི་ཤེས་ཡོན་དང་ད་ང་ཚོ་འདི་ཚོའི་ཐོག་ནས་གཏིང་གི་ད་ཅིག་ད་རྒན་པ་ཚོ་ལ་ཡིན་ན་ད་གཏིང་གི་ངེས་པ་དེ་རྙེད་དགོས་རེད་བ། ཡིན་ནའི་གཞོན་པའི་ཚོ་ལ་དེ་འདྲའི་གི་བསམ་བློའི་སྒྲོམ་གཞི་དེ་ད་ཁོང་ཚོ་ཆགས་རྒྱུ་རེད། རེད་བ། ད་ཆགས་བཞིན་པ་ཡིན་དུས་ང་ཚོའི་ངོས་ནས་ད་ལྟ་ནས་རེད་བ། ཨ་ནི་ཁོང་ཚོ་ལ་མཐུན་རྐྱེན་སྦྱོར་ཐུབ་པ་ཡིན་ན་ཁོང་ཚོའི་བསམ་བློའི་སྒྲོམ་གཞི་དེ་མི་འདྲ་ཅིག་ཆགས་ཐུབ་ཡས་ཅིག་ཡོད་རེད། རེད་བ། བྱས་ཙང་སྐུ་མདུན་དགོངས་པ་བཞེས་དེ་འདི་རེད། ཁ་སང་ཉེ་ཆར་དགེ་བཤེས་ལགས་ང་གཉིས་ད་ལྟ་ཉི་ཧོང་ལ་ཚོགས་འདུ་ཅིག་ལ་མཉམ་ཞུགས་བྱས། འདིའི་ནང་ལོགས་ལ་པི་ཊར་སེང་གེ་ཁོ་རང་ད་ལྟ་MIT གི་སློབ་དཔོན་ཆེན་པོ་གཅིག་བྱས། ཨ་ནི་systems thinking སྒང་ལ་ཧ་ལས་མཁས་པ་བརྩི་གི་ཡོད་རེད། རེད་བ། ཨ་ནི་ཁོ་རང་གི་ད་ལྟ་ཕྱག་དེབ། ཁོ་རང་དང་Daniel Goleman ཟུང་འབྲེལ་གྱི་ཕྱག་དེབ་ཅིག་ཡོད་བ། Triple Focus དམིགས་གཏད་གསུམ་ཟེར་ཏེ། འོ་འདི་བརྩམས་མཁན་དེ་རེད་བ། ང་ཚོ་ད་ཚོགས་འདུ་མཉམ་དུ་བྱས་ནས་ཁོ་རང་གིས་དེ་དུས་འདི་གསུངས་སོང་། For deep change, we need to focus on adults. Deep ད་འགྱུར་བ་གཏིང་ཟབ་པོ་ཅིག་གཏང་དགོས་ཀྱི་ཡོད་ན་ད་ལྟའི་ཆ་ལ་ འགྱུར་བ་གཏིང་ཟབ་པོ་ཞིག་བཏང་དགོས་ཡོད་ན། རྒན་པ་ཚོ་ལ་ང་ཚོ་ད་དམིགས་སུ་བཀར་ནས་ཤུགས་རྒྱག་དགོས་རེད། ད་དེ་གསུང་ཡས་དེ་ག་རེ་ཟེར་ལབ་ན། ད་ལྟ་ང་ཚོའི་གི་སྒྲོམ་གཞི་འདི་རྒན་པ་ཚོའི་སྔན་མའི་གི་བསམ་བློ་རྙིང་པ་གཅིག་སྒང་ལ་སྒྲོམ་གཞི་བསྡད་བསྡད་ཡོད་རེད་བ། ད་དེ་འདྲའི་གི་གནས་སྟངས་གཅིག་གི་ནང་ལོགས་ལ་ད་སྤུ་གུ་ལ་འགྱུར་བ། ད་ང་ཚོ་སྤྱི་ཚོགས་ནང་ལ་འགྱུར་བ་གཏིང་ཟབ་པོ་ཅིག་ཡོང་ཡ་ལ་ཨ་ལེ་སྔོན་ལ་རྒན་པ་ཚོའི་གི་བསམ་བློ་ལ་འགྱུར་བ་བཏང་མ་ཐུབ་ན། དཀའ་ངལ་ད་ལྟ་བསྡད་དེ་རེད། དཔེར་ན་ད་ལྟ་ང་ཚོ་ད་སི་ཤེས་ཡོན་གལ་ཆེན་པོ་འདུག་ལབ་ཀྱི་ཡོད་རེད་དེ། ཡིན་ནའི་བདུན་ཕྲག་གཅིག་ལ་འཛིན་གྲྭ་གཉིས་ཚོགས་ཐུབ་ཀྱི་ཡོད་མ་རེད་བ། བདུན་ཕྲག་གཅིག་ལ་འཛིན་གྲྭ་གཅིག་མ་གཏོགས་རང་མང་པོ་ཅིག་ལ་འདི་རེད་འདུག་ཨ། ད་འདི་ཁར་ས་འདི་ག་བ་རེད། ག་རེ་བྱས་ནས་ཚོགས་ཐུབ་ཀྱི་ཡོད་མ་རེད། དུས་ཚོད་ག་རེ་བྱས་ནས་སྟོན་ཐུབ་ཀྱི་ཡོད་མ་རེད་ལབ་པ་ཡིན་ན། འདི་སྟོན་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་དུས་ཚོད་འདི་ཨ་ནི་ཨང་རྩིས་ལ་དགོས་རེད། ཚན་རིག་ལ་དགོས་རེད་ཟེར་ལབ་ནས་སློབ་གྲྭ་ཁག་ལ་འདི་རེད་བ། ད་སློབ་གྲྭ་ཁག་གི་དུས་ཚོད་འདི་ཕར་བགོ་བཤའ་རྒྱག་དུས། བགོ་བཤའ་རྒྱག་ས་འདི་རང་ཤེས་ཡོན་སྤྲོད་དགོས་ས་བྱེད་པ། འདི་ད་ད་ལྟ་འཛམ་བུ་གླིང་སྤྱི་ཡི་བསམ་བློ་བཏང་ཡ་ནང་ལོགས་གལ་ཆེ་ཤོས་བརྩིས་ཏེ་འདི་སྒང་ལ་བསམ་བློ་བཏང་ཞིག་སྤྲད་བཞག་པའི་དུས་ཚོད་སྤྲད་བཞག་ནས་འདུག་བསྡད་བསྡད་ཡོད་རེད་བ། ད་འདིའི་ནང་ལོགས་ནས་གཅིག་བཏོན་པ་ཡིན་ན་ཨ་ནི་ཨང་རྩིས་ལ་དུས་ཚོད་རག་གི་མི་འདུག་ཚན་རིག་ལ་དུས་ཚོད། འདི་གི་བསམ་བློ་འདི་ག་བ་ནས་སླེབས་ཀྱི་ཡོད་རེད། ཨང་རྩིས་ཀྱི་དུས་ཚོད་འདི་སི་ཤེས་ཡོན་གྱི་དུས་ཚོད་ལས་གལ་ཆེ་རེད། ཨང་རྩིས་འདི་སི་ཤེས་ཡོན་ལས་གལ་ཆེ། ད་བསམ་བློ་བཏང་སྟངས་འདི་འདྲའི་ཅིག་གི་ཐོག་ནས་སླེབས་ཀྱི་ཡོད་རེད་བ་ད། རེད་བ། ད་ལྟ་ང་འདི་ནས་མར་ཡོང་དུས་མོ་ཊ་བཏང་མཁན་འདི་ངོ་ཤེས་པ་ཅིག་རེད་ཤག་དང་པོ་མཐོང་དུས་མཐོང་མྱོང་མཁན་འདྲ་བོ་ཅིག་རེད། ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ལ་ཚེ་བརྟན་ཨ་མ་ལགས་ཁོང་ཚོ་དཔེ་འགྲིག་པོ་ཡོད་མཁན་ཅིག་རེད་ཤག་ར། ང་ཚོ་ཕར་ཚུར་སྐད་ཆ་བཤད་ར། སྐད་ཆ་བཤད་དུས་ནི་སྤུ་གུ་དེ་ག་བ་ཡོད། སློབ་སྦྱོང་ཨ་ནི་ད་སློབ་གྲྭ་འགྲོ་གི་ཡོད། མཐོ་རིམ་སློབ་གྲྭ་འགྲོ་གི་ཡོད། མཐོ་རིམ་སློབ་གྲྭ་ད་སློབ་སྦྱོང་དེ་དཔེ་གལ་ཆེན་པོ་རེད་བ་ཟེར་ལབ་ནས་གསུང་གི་འདུག་ད་རེད། སློབ་སྦྱོང་གལ་ཆེན་པོ་རེད་ར་བ། ཡིན་ནའི་ད་ང་ཚོ་མི་བྱིངས་ཀྱི་བསམ་བློ་ནང་ལོགས་ལ་རེད་བ། ཕྱི་ཤེས་ཡོན་ད་ཕྱི་ཡི་གནས་ཚུལ་ཤེས་ཡ་དེ་ད་གལ་ཆེ་ཤོས་ལ་བརྩི་གི་འདུག་བ། གལ་ཆེན་པོ་རེད་ར་བ། ཡིན་ནའི་གལ་ཆེ་ཤོས་རེད་པས། འདི་གལ་ཆེ་ཤོས་ཡིན་ན་ཨ་ནི་བསམ་བློ་བཏང་སྟངས་འདི་རྒྱུན་མཐུད་ན་འགྲིག་གི་རེད་པས་ལབ་ན། ར། འདི་དེ་འདྲའི་གི་བསམ་བློ་བཏང་སྟངས་འདི་གིས་ཁ་སང་དགེ་བཤེས་བློ་བཟང་ལགས་ཀྱིས་གསུངས་སོང་ཨ། ལན་སེཊ་ནང་ལོགས་ལ། ལན་སེཊ་ད་དུས་དེབ་དཔེ་འཛམ་བུ་གླིང་ན་སྙན་གྲགས་ཡོད་པའི་དུས་དེབ་རེད། འདིའི་ནང་ལོགས་ལ་ད་ལྟའི་ཆ་ལ་འཛམ་བུ་གླིང་གི་མི་ར་ཐེར་འབུམ་1.2་ར་དུང་ཕྱུར་12་སེམས་ཀྱི་ན་ཚ་ཡོད་མཁན་རེད། དེ་ད་མི་བརྒྱད་ཀྱི་ནང་གཅིག་ར་སེམས་ཀྱི་ན་ཚ་ཡོད་མཁན་དེ་ཐོན། དེ་ལན་སེཊ་ནང་ལ་ཐོན་འདུག་ར། ད་འདི་འདྲའི་གི་སེམས་ཀྱི་དཀའ་ངལ། ད་སྤྱི་ཚོགས་ཀྱི་དཀའ་ངལ་དེ་ག་ནས་ཡོང་པ་རེད། ར། ད་ང་ཚོ་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་སྒང་ནས་སླེབས་ཀྱི་ཡོད་རེད་བ། ད་བསམ་བློ་བཏང་སྟངས། ཨ་ནི་མི་གི་འདུ་ཤེས་བཟུང་སྟངས། རྩ་བའི་མི་གི་ད་world view ལབ་དགོས་རེད་བ། ལྟ་གྲུབ་འདི་འདྲའི་ཅིག་གི་ཐོག་ནས། ལྟ་བ་འདི་འདྲའི་ཅིག་གི་ཐོག་ནས་སླེབས་པ་རེད་བ། ད་འདི་དཀའ་ངལ་འདི་སེལ་ཡ་ལ་བསམ་བློ་བཏང་སྟངས་ཀྱི་སྒྲོམ་གཞི་རྙིང་པ་འདི་གིས་སེལ་ཐུབ་ཀྱི་རེད་པས། འདི་སེལ་ཐུབ་ཀྱི་མ་རེད་ཟེར་ལབ་ནི་ད་ལྟ་ད་སེལ་ཐུབ་ཀྱི་མ་རེད་ཟེར་ཞུ་དགོས་རེད་བ། ག་ཅེ་ཨལ་བར་ཨའིན་ཤི་ཊའིན་ཁོ་རང་གིས་རེད་བ། དཀའ་ངལ་ཡོང་ས་རེད་བ། དཀའ་ངལ་ཅིག་ཡོད་པ་ཡིན་ན། འདི་དཀའ་ངལ་འདི་ཡོང་ས་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཡོང་གི་ཡོད་ན། བསམ་བློ་བཏང་སྟངས་ད་གའི་ཐོག་ནས་དཀའ་ངལ་འདི་སེལ་ཐུབ་ཀྱི་མ་རེད། དཀའ་ངལ་འདི་སེལ་ཡ་ལ་བསམ་བློ་བཏང་སྟངས་གསར་པ་ཅིག་དགོས་ཀྱི་རེད། རེད་བ། བྱས་ཙང་ད་ད་ལྟ་ང་ཚོ་འཛམ་བུ་གླིང་ལ་དཀའ་ངལ་མིའི་གི་སེམས་ཁམས་དང་བྱེད་སྟངས་ཀྱི་ཐོག་ནས་བྱུང་བཞག་པའི་དཀའ་ངལ་ཁྱབ་ཆེན་པོ་འདི་ཚོ་སེལ་ཡ་ལ་བསམ་བློ་བཏང་སྟངས་རྙིང་པ་དེ་གིས་ད་སེལ་ཐུབ་མ་རེད་བ། རེད་བ། བསམ་བློ་བཏང་སྟངས་གསར་པ་ཅིག་དགོས་ཀྱི་འདུག་བ། རིན་ཐང་ལ་ངོས་འཛིན་བྱེད་སྟངས་གསར་པ་ཅིག་དགོས་ཀྱི་འདུག་བ། རེད་བ། འདི་ཡིན་པ་སོང་ཙང་ད་སྐུ་མདུན་ནས་ངེད་ཀྱིས་ད་པི་ཊར་སེང་གེས་གསུང་ཡ་དེ་བདེན་པ་རེད། རེད་བ། ད་ལྟའི་ཆ་ལ་གནས་སྟངས་འདི་འདྲ་ཅིག་གི་ནང་ལོགས་ལ་འགྱུར་བ་རླབས་ཆེན་པོ་ཅིག་བཏང་ཡ་ལ་ཨ་ལེ་སྔོན་ལ་མི་རྒན་པ་ཚོས། དགེ་རྒན་ཚོ་རེད། སློབ་གྲྭའི་འགོ་ཁྲིད་ཚོ་རེད། རེད་བ། ཨ་ནི་གཞུང་གི་ད་ཡ་གའི་དབུ་ཁྲིད་ཚོ་རེད། ཁོང་ཚོའི་གི་བསམ་བློ་ལ་འགྱུར་བ་གཏིང་ཟབ་པོ་ཅིག་མ་ཐེབས་ན། རེད་བ། ཨ་ནི་སློབ་གྲྭའི་སྲིད་ཇུས་ལ་འགྱུར་བ་བཏང་ཐུབ་མ་རེད། རེད་བ། ཨ་ནི་ཉིན་རེ་ཉིན་རེ་གི་བྱེད་སྟངས་དེ་ཚོ་ལ་འགྱུར་བ་བཏང་ཐུབ་མ་རེད་བ། དེ་ཁོ་རང་བདེན་པ་རེད། ཡིན་ན་ཡང་སྐུ་མདུན་ནས་ད་ངས་འདི་ད་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་རེད། གསུང་ཇི་བཞིན་ད་མ་རེད་དེ། ཡིན་ན་ཡང་སྐུ་མདུན་དགོངས་པ་བཞེས་ཕྱོགས་ནང་བཞིན་ཅིག་ནས་ཞུས་པ་ཡིན་ན། For sustainable deep change, རེད་བ། We need to focus on children. དེ་འདྲའི་གི་ད་ག་རེ་ཟེར་རེད། འགྱུར་བ་གཏིང་ཟབ་པོ་རྒྱུན་འཁྱོངས་ཡ་ཅིག་འགྱུར་བ་ཡོང་ཡ་ལ་སྤུ་གུ་སྒང་ལ་ང་ཚོ་གི་ད་དམིགས་འཛུགས་བྱེད་དགོས་འདུག་བ། སློབ་ཕྲུག་ཚོ་ར། ད་སྤུ་གུ་ལོ་གཉིས་གསུམ་ནས་ཕྱིན་ནས་ང་ཚོས་བསམ་བློའི་སྦྱོང་བརྡར་ཅིག་སྤྲད་ནས། ནང་གི་བྱམས་པ་དེ་གལ་ཆེན་པོ་རེད་ད། སྙིང་རྗེ་གལ་ཆེན་པོ་རེད་ད། སེམས་རྩེ་གཅིག་པ་གལ་ཆེན་པོ་རེད་ད། དྲན་པ་ཉེར་བཞག་དེ་ཚོ་གལ་ཆེན་པོ་རེད་ད་ཟེར་ན་ནི་ཁོ་ཚོས་བསླབས་ནས་ཁོ་ཚོའི་བསམ་བློ་བཏང་སྟངས་ཁོ་རང་དེ་འདྲའི་ཆགས་པ་ཡིན་ན། རེད་བ། ཨ་ནི་དེ་འདྲའི་གི་མི་ཐོག་གཅིག་བྱུང་གཉིས་བྱུང་གསུམ་བྱུང་ཡོང་དུས་འཛམ་བུ་གླིང་ཁོ་རང་ལ་འགྱུར་བ་ཐེབས་ཡ་ཅིག་འདུག་བ། འདི་འདྲའི་གི་ད་འཛམ་བུ་གླིང་ལ་འགྱུར་བ་བཏང་ཡག་གི་བསམ་བློ་འདི་ཨ་ནི་ང་ཚོ་བོད་པ་གཅིག་ནས་ཡོང་བ་རེད། འདི་བོད་པ་གཅིག་གི་བསམ་བློ་རེད། རེད་བ། ད་སྤྱིར་ན་ཡང་ད་ང་ཚོའི་ནང་ཆོས་ནང་ལ་གསུངས་པ་ཡིན་ན་ཡང་རྦད་དེ་ག་རེ་ཟེར་རེད། ཨ་ནི་སངས་རྒྱས་ཀྱི་དང་འདི་ཚོའི་རེད་བ། ད་གཅིག་གི་བྱང་ཆུབ་སེམས་དང་འདི་ཚོའི་ཐོག་ནས་བསམ་བློ་འདི་ད་ཡོད་རེད་དེ། ཡིན་ན་ཡང་ད་ལྟའི་ང་ཚོ་སྤྱི་ཚོགས་ལ་གཅིག་གི་ཁ་རི་ཁ་ཐུག་ལ་འཇུག་པོ། ཨ་ནི་དེ་འདྲའི་གི་འགྱུར་བ་རླབས་ཆེན་པོ་བཏང་ཡ་དེ་ང་ཚོ་བོད་པ་གཅིག་གི་ཨ་ནི་རྣམ་དཔྱོད་ལས་ཨ་ནི་ཐོན་པ་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེ་བོད་པ་རེད་བ། རེད། ང་ཚོ་བོད་པ་གཅིག་གི་རྣམ་དཔྱོད་ལས་ཐོན་པ་རེད། ཨ་ནི་སྐུ་མདུན་གྱི་རྣམ་དཔྱོད་ནས་འཐེན་ནས་ཐབས་ལམ་འདི་ང་རང་ཚོ་གི་རིག་གཞུང་གི་རེད། རེད་བ། ང་ཚོའི་གི་ཐབས་ལམ་འདི་ད་ལྟ་ཆ་ཚང་ད་སི་ཤེས་ཡོན་རྣམ་པ་ཚོ་མཁྱེན་གྱི་རེད་བ། སི་ཤེས་ཡོན་ནང་ལོགས་ལ་ཐབས་ལམ་འདི་ཚང་མ་ང་རང་ཚོའི་གི་རིག་གཞུང་ནས་བྱུང་བཞག་པའི་ཐབས་ལམ་རེད་བ། རེད། དེ་དཔེར་ན་ད་ལྟ་དེ་ཡིན་པ་ཝི་ལིམ་ཇེམ་སི་གིས་སེམས་རྩེ་གཅིག་པ་སྒྲུབ་ཡ་དེ་ཧ་ལས་གལ་ཆེན་པོ་རེད་ཤག་ཀུན་སྤྱོད་ཡག་པོ་ཡོང་མ་ཡོང་དེ་ལ་རག་ལས་ཀྱི་འདུག་རེད་བ། ཨ་ནི་ང་ཚོ་སྙིང་རུས། ཨ་ནི་ད་སྙིང་རུས་ཟེར་ཡོང་དུས་སོ་སོ་དམིགས་ཡུལ་ཅིག་བཟུང་ནས་དེ་འགྲུབ་མ་འགྲུབ་ཀྱི་བར་དུ་མུ་མཐུད་ནས་དེ་ག་ལ་བསྡད་ཐུབ་མ་ཐུབ་དེ་དེ་ལ་རག་ལས་ཀྱི་འདུག་རེད། གལ་ཆེན་པོ་ཞེ་པོ་རེད་འདུག་སྟེ། ཡིན་ན་ཡང་ག་འདྲས་ཅིག་གིས་ད་ང་ཚོ་སེམས་རྩེ་གཅིག་པ་སྒྲུབ་དགོས་རེད། འདིའི་ཐབས་ལམ་འདི་ང་ཚོ་ཤེས་ཀྱི་ཡོད་མ་རེད། རེད་བ། ཁོ་རང་གི་དེ་དེབ་ཀྱི་ནང་ལོགས་ལ་དངོས་སུ་ལམ་སྟོན་འདི་ངས་བྱེད་ཤེས་ཀྱི་མེད། དེ་འདྲས་འདི་འདྲས་བྱས་ནས་སེམས་རྩེ་གཅིག་པ་སྒྲུབ་དགོས་རེད་ལབ་ནས་ངས་ལབ་ཡ་མེད། རེད་བ། ད་ག་ནང་བཞིན་ད་ལྟ་ཧྥ་རན་སི་ཌི་ཝོལ་གྱིས། རེད་བ། དཔེར་ན་ག་རེ་ཟེར་རེད། ཨེམ་པ་ཐི་ནས་རེད་བ། ཨེམ་པ་ཐི་ནས་ཨ་ནི་དེ་ལ་ག་རེ་ཟེར་རེད། ང་ཚོ་ད་ང་ཚོ་སྙིང་རྗེ་ལབ་དགོས་རེད་བ། དེ་ལ་ཨ་ནི་ག་འདྲས་འགྲོ་དགོས་ཀྱི་ཡོད་མེད་དེ་ང་ཚོ་ད་ལྟ་ཤེས་ཀྱི་མི་འདུག་རེད་བ། མེ་ཁ་ནི་སིམ་ཅིག་ཡོད་རེད་བ། དེ་མེ་ཁ་ནི་སིམ་དེ་ཨ་ནི་ག་རེ་ཟེར་རེད། བརྩེ་བ་རེད། ཝོམ་ཧར་ཊེཌ་ནེ་སི་གི་ཐོག་ནས་ཡོང་གི་ཡོད་རེད་བ། ཝོམ་ཧར་ཊེཌ་ནེ་སི་ག་འདྲས་གོང་འཕེལ་གཏང་དགོས་རེད་ལབ་ན། དེ་ཐབས་ལམ་དེ་ང་ཚོ་གི་རིག་གཞུང་ནང་ནས་ཡོང་གི་ཡོད་རེད་མ་གཏོགས་ཚན་རིག་ལ་དེ་ཐབས་ལམ་ཡོད་མ་རེད། རེད་བ། ང་ཚོ་སེམས་ལ་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་ན་གཏང་ལུགས་གཏང་སྟངས་དེ་འདྲ་དེ་འདྲ་བྱེད་དགོས་རེད་ལབ་ན་ཚན་རིག་ནང་ཡོད་མ་རེད། རེད་བ། ཁོ་ཚོས་ག་རེ་སྟོན་གྱི་རེད་ལབ་ན། འདི་བྱས་པ་ཡིན་ན་ཕན་ཐོགས་དེ་འདྲ་ཡོང་གི་འདུག་འགྱུར་བ་དེ་འདྲ་ཐེབས་ཀྱི་འདུག་རེད་བ། འདི་ཡིན་པ་སོང་ཙང་ཚན་རིག་གལ་ཆེན་པོ་རེད། ད་ཡང་ཕྱིའི་འཇིག་རྟེན་སྐོར་ལ་ཡང་གནས་ཚུལ་གསར་པ་ཤེས་ཡ་ལ་ཚན་རིག་དཔེ་གལ་ཆེན་པོ་རེད་བ། རེད་བ། བྱས་ཙང་འདི་ཡིན་པ་སོང་ཙང་ད་ཚན་རིག་གལ་ཆེན་པོ་རེད་མ་རེད་ཟེར་ཞུ་གི་ཡོད་མ་རེད། ཡིན་ན་ཡང་ནང་གི་འགྱུར་བ་བཏང་ཡག་གི་ཐབས་ལུགས་བཏང་ལུགས་བཏང་སྟངས་ཅིག་ཡོད་རེད་བ། ཐབས་ཚུལ་འདི་ང་རང་ཚོ་གི་རིག་གཞུང་ནས་ཡིན་པ་ཡིན་དུས། ད་འདི་ང་ཚོས་བདག་པོ་རྒྱག་དགོས་རེད་བ། འདི་འདྲའི་གི་རིག་གཞུང་འདི་ང་ཚོའི་སྤུ་གུ་ལ་མར་བརྒྱུད་གཏོང་བྱེད་མ་ཐུབ་ན་ཕངས་པོ་རེད་བ། རེད་བ། འདི་ཡིན་པ་སོང་ཙང་རྣམ་པ་ཚོ་ཧ་ལས་ཀྱི་ཨ་ནི་ལས་འགན་ཆེན་པོ་ཅིག་རེད་ཤག་གོ་སྐབས་ཆེན་པོ་ཅིག་རེད་ཤག་རེད་བ། ཨ་ནི་ཁ་སང་ད་ལྟ་མཇལ་ཁ་སྐབས་སུ་སྐུ་མདུན་ནས་ད་ལྟ་ད་ཕྱི་རྒྱལ་ཁོང་ཚོ་ལ་དང་པོ་ཁོ་རང་ནས་ཨ་ནི་ཁྱེད་རང་ཚོ་གི་ཕྱག་ལས་གནང་བ་འདི་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཨ་ནི་གནང་གི་ཡོད་ཟེར་ནས་གསུངས་སོང་ཨ། རེད་བ། ཨ་ནི་བྱས་ཙང་ད་འདིའི་ལས་གཞི་གལ་ཆེན་པོ་འདི་ད་ལྟ་རྣམ་པ་ཚོ་གིས་འགན་བཞེས་བསྡད་ཡོད་རེད། རེད་བ། ཨ་ནི་འདི་ག་རེ་ཟེར་དགོས་རེད། འདི་ཞེ་པོ་ཅིག་ད་རྩ་ཆེན་པོ་རེད་ཤག་གོ་སྐབས་རྩ་ཆེན་པོ་བྱས། ཨ་ནི་སྐུ་མདུན་དགོངས་པ་སྒྲུབ་ཡ་འདི་ཡིན་པ་སོང་ཙང་ཨ་ནི་ད་འདི་སྐོར་གྱི་ད་ལྟ་གྲོས་བསྡུར་དང་ང་ཚོ་རྗེས་ལ་ཨ་ནི་མུ་མཐུད་ནས་ཡོང་གི་རེད། རེད་བ། ཨ་ནི་རྣམ་པ་ཚོ་དེ་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བརྩོན་འགྲུས་བསམ་འཕེལ་ལགས་ཐུགས་རྗེ་གནང་། དེ་ནས་ང་ཚོའི་སྐུ་མགྲོན་གཙོ་བོ་སྐུ་ངོ་སྲིད་སྐྱོང་མཆོག་ནས་ཟབ་སྦྱོང་གི་དབུ་འབྱེད་གསུང་བཤད་གནང་རྒྱུ། ད་དེ་རིང་གི་ཤེས་རིག་ལས་ཁུངས་ཀྱི་མཐུན་སྦྱོར་གྱི་འོག་ནས་སཱི་ཤེས་ཡོན་གྱི་མཐུན་སྦྱོར་བ་རྣམ་པ་ཚོ་ལ་ཡང་དེ་རིང་ཉི་མ་གསུམ་གྱི་ཟབ་སྦྱོང་ཞིག་ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་འབྲེལ་བ་བྱས་བྱས་ཚོགས་གནང་གི་ཡོད་རེད། དེ་ཡང་ད་ལྟ་ཉེ་བའི་ཆར་རྣམ་པ་ཚོ་རང་གི་ཉི་མ་གསུམ་གྱི་ཚོགས་འདུ་ཅིག་ཚོགས་གནང་བ་རེད་བ། ཚོགས་འདུ་ཞིག་ཚོགས། དེའི་སྐབས་ལ་རྣམ་པ་ཚོ་མཉམ་ཞུགས་གནང་ཡག་གི་གོ་སྐབས་བྱུང་བ་དང་། དེ་མུ་མཐུད་བྱས་དེ་རིང་འདི་ད་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ནས་སཱི་ཤེས་ཡོན་གྱི་ཐོག་ལ་ཡང་ཚོགས་འདུ་ཚོགས་ཡ་དེ་ད་དེ་རིང་འགོ་ཚུགས་ཀྱི་ཡོད་རེད། དེའི་སྐབས་དེ་ང་ཅིག་ཡོང་རོགས་ཞེས་ཞུས་ནས་བཀའ་གནང་དུས། ད་ལྟ་ང་ཚོ་བཀའ་ཤག་འཕོ་འགྱུར་ཟེར་བ་ད་འགྱུར་བ་ཕྱིན་ཚར་ཟིན་རེད། བཀའ་ཤག་གསར་རྙིང་གཉིས་འགྱུར་བ་ཕྱིན་ཚར་ཟིན་དུས། ད་ལྟ་བར་དུ་ད་ངས་གཙོ་བོ་འཛིན་སྐྱོང་གི་ངོ་བོ་ཐོག་ནས་མ་གཏོགས་ཅིག་ད་ དཔལ་འབྱོར་གྱི་མཐུན་རྐྱེན་དང་དེ་ཚོའི་གི་སྒྲོམ་གཞི་ཚུར་བལྟས་བསྡད་པ་མ་གཏོགས་ཅིག་གི་ནང་དོན་གྱི་སློབ་གྲྭ་ཁག་ནང་ལོགས་ལ་ཡང་སློབ་གསོའི་གི་ལས་དོན་སྒང་ལ་དམིགས་སུ་བཀར་བྱས་ཐེ་བྱུས་བྱས་མེད། བྱེད་མ་དགོས་ཡ་རྒྱུ་མཚན་གཙོ་བོ་རུ་དེ་ག་རེ་ཟེར་ན། སྐབས་12པའི་བཀའ་ཤག་ནས་བྱས་བྱས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཨ་ནི་གཞི་རིམ་ཤེས་ཡོན་སྲིད་བྱུས་ཤིག་གཏན་འབེབས་གནང་ཡོད་རེད། ད་ག་རང་སྒང་ལ་ཡང་ཤར་བསྐྱོད་བྱས་ཏེ་ད་ང་ཚོ་དམ་བཅའ་བརྟན་པོ་འདྲ་བོ་ཞིག་རེད། ཨ་ནི་ལྷག་པར་དུ་ད་ལྟ་བོད་ནང་ལོགས་ལ་ཡང་རྒྱ་ནག་གི་སྲིད་བྱུས་ཟིན་བསྡད་པ་དེ་ཚོ་ལ་བལྟས་པ་ཡིན་ན། ད་འདི་ལ་གདོང་ལེན་བྱས་ཏེ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཧུར་ཐག་འབད་ཐག་བྱས་ཏེ་ལྷག་པར་དུ་བོད་པའི་སྐད་ཡིག་དང་ནང་ཆོས་དང་རིག་གཞུང་སྒང་ལ་ཡང་དོ་སྣང་ཤུགས་ཆེན་པོ་སླེབས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་ནས་ཤེས་རིག་བཀའ་བློན་ལོ་བཅུ་ཕྲག་མང་པོ་སློབ་གྲྭའི་ནང་ལོགས་ལ་ཡང་དགེ་རྒན་གྱི་ཕྱག་ལས་གནང་བ་དང་སློབ་སྤྱིའི་ཕྱག་ལས་གནང་བ། ཨ་ནི་ལོ་མང་པོ་ཉམས་མྱོང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཤེས་རིག་ལས་ཁུངས་ནང་ལས་བྱེད་ཚོ་ཡིན་པ་ཡིན་ནའི་ད་ག་རང་སྒང་ཐུགས་ཁུར་བཞེས་བསྡད་ཀྱི་ཡོད་དུས། བློན་ཆེན་ལས་ཁུངས་བཀའ་བློན་ཡོད་པ་དེ་གས་དེ་ལ་ཡང་དམིགས་བསལ་གྱི་ད་ཐེ་བྱུས་ཞེ་དྲག་བྱེད་མ་དགོས་པ་གཙོ་འདོན་འདྲ་བོ་བྱས་བྱས་ད་ལྟ་བར་དུ་ལས་ཀ་བྱས་པ་རེད། ཨ་ནི་ད་ཁ་སང་མགྲོན་ཤོག་དེ་འབྱོར་དུས་ཙམ་པ་ད་ད་ལྟའི་སྐབས་ལ་ད་སྲིད་སྐྱོང་གཅིག་པོ་མ་གཏོགས་མེད་དུས་ཚང་མས་འགན་འཁྱེར་དགོས་ཀྱི་ཡོད་དུས་སཱི་ཤེས་ཡོན་དེ་ད་ག་དུས་ནས་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། རྒྱལ་སྤྱིའི་སྡིངས་ཆ་ནང་ལ་བཤད་བསྡད་ཀྱི་ཡོད། སྐུ་མགྲོན་ཚོ་འདི་པར་ཡོང་པའི་སྐབས་དེ་བ་ལས་ཁྱེད་རང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་དད་པ་དང་ཡིད་ཆེས་དང་རྗེས་སུ་ཡི་རང་ཡོད་པ་ཡིན་ན། སོ་སོའི་ལུང་པ་ནང་ལ་ཕར་ཕྱིན་བྱས། ཨ་ནི་སཱི་ཤེས་ཡོན་དང་འབྲེལ་བའི་གི་བསླབ་གཞི་དེ་གའི་དེ་སློབ་གྲྭའི་ནང་བསླབ་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་འདི་གཅིག་ཞུ་བསྡད་ཀྱི་ཡོད། ཆབ་སྲིད་མི་སྣ་ཡིན་ནའི་རེད། ཨ་ནི་ལྷག་པར་དུ་སྤྱི་ཚོགས་དང་འབྲེལ་བ་དང་ཤེས་ཡོན་དང་འབྲེལ་བ་ཐོག་ནས་ཡིན་པ་ཡིན་ན་ད་རང་བཞིན་གྱིས་ཡིན་པ་བཟོ་ཞིག་རེད། དེ་ངས་ཞུ་དགོས་གཙོ་བོ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། གཏིང་ཟབ་པོ་ཞེ་པོ་ཅིག་རེད་བ། རྒྱལ་བ་རིན་པོ་ཆེས་བཀའ་སློབ་རེ་རེ་རེ་གནང་ཡོང་དུས་ཙམ་པ་ཚིག་རེ་རེ་རེ་ལ་ཡང་བསམ་བློ་བཏང་བ་ཡིན་ན་ཞེ་པོ་ཅིག་གི་གོ་བ་ལེན་ཡ་ཡོད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ང་འདྲ་བོ་ཅིག་གི་འཇིག་རྟེན་ཕལ་པ་དཀྱུས་མ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡང་ཚད་འཇལ་ཐུབ་ཡ་དང་དཔྱད་པ་བྱེད་ཐུབ་ཡ་དེ་འདྲའི་གི་གནས་སྟངས་དེ་འདྲའི་གང་ཡང་ཡོད་མ་རེད་དེ། གང་ལྟར་སྔས་མ་ནས་སྐུ་མདུན་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ད་སྡུག་ས་ནས་བལྟས་པ་ཡིན་ན་ང་ཚོ་བོད་ས་ཤོར་བ་རེད། ཡིན་ནའི་བཟང་ས་ནས་བལྟས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ནང་མར་ཕེབས་ཐུབ་བྱས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་བོད་པའི་གི་ནང་ཆོས་ལ་བརྟེན་པའི་གི་ཨ་ནི་ད་ལེགས་ཆ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་གོ་རྟོགས་སྤེལ་ཐུབ་ཡ་ཙམ་དུ་མ་ཡིན་པའི་ད་རྗེས་སུ་འཇུག་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ནང་པ་གཅིག་པུ་ལ་ཆ་བཞག་གི་ཡིན་པ་ཡིན་ན་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དང་ད་གང་ལྟར་བཀའ་དང་བསྟན་བཅོས་ནས་མར་བྱས་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། འདིའི་སྒང་ལ་ཡང་བསྟན་བདག་བླ་ཆེན་རྣམ་པ་ཚོ་དང་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་ད་ལྟ་ང་ཚོ་ནང་ཆོས་ཀྱི་ཐོག་ལ་ཡང་བོད་ནང་ལོགས་ལ་གཏོར་བཤིག་བཏང་བཞག་པ་དེ་ག་དེ་བཙན་བྱོལ་ནང་ལོགས་ལ་ཉམས་གསོ་བྱེད་ཐུབ་ཡས་ཀྱི་གནས་བབ་འདུག་སེ་བྱུང་བ་རེད། ནང་ཆོས་ད་སྤྱི་ཡོངས་ནས་ང་ནི་གཞུང་ཆེན་པོ་ལྟ་མྱོང་མཁན་དང་ཅིག་དེ་འདྲས་མ་རེད། དེ་ཡིན་ཙང་ཡང་ངས་ཞེ་པོ་ཅིག་བཤད་ནས་ད་བསྡད་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་ཤེས་རབ་ཀྱི་བསྟན་པ། ལུང་རྟོགས་ཀྱི་བསྟན་པ་རེད་བ། ཅིག་གསང་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་མངའ་བདག་ཆགས་ཏེ་རྒྱལ་བ་རིན་པོ་ཆེ་མངའ་བདག་ཆགས་བྱས་ད་དེའི་གི་རྒྱུན་འཛིན་སྤེལ་དང་དེ་གའི་དེ་ད་མཛད་པ་རླབས་ཆེན་རེད། ཨ་ནི་དེ་ད་དངོས་གནས་དྲང་གནས་རྗེས་སུ་འབྲང་ཐུབ་མཁན་དང་ཉམས་སུ་ལེན་ཐུབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ད་མི་སོ་སོ་སོའི་ཆ་བཞག་ཡིན་པ་ཡིན་ནའི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་བར་དུ་འགྲོ་ཡ་ཡོད་པའི་གི་ད་རླབས་ཆེན་གྱི་མཛད་པ་རེད། ད་འདི་ནང་པར་ཆ་བཞག་གི་ཡིན་པ་ཡིན་ན། ད་སཱི་ཤེས་ཡོན་འདི་ངས་འཛམ་བུ་གླིང་སྤྱི་ལ་ཁ་སང་འཛམ་བུ་གླིང་འདིའི་ནང་ད་ཆོས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ནང་པར་ཆ་བཞག་གི་ཡིན་པ་ཡིན་ན་ཆོས་བསྒྱུར་ཡས་ཟེར་ཀོན་ཝར་ཤན་ཟེར་ཡ་དེ་ལ་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་པ། ནང་པའི་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་པ་དེ་ཚོའི་ནང་ལོགས་ལ་གསན་པ་ཡིན་ན། ནང་པའི་བླ་མ་ཞིག་ཡིན་པ་ཡིན་ནའི་ང་ཞེ་པོ་དེ་འདྲ་ཅིག་ཤེས་ཀྱི་ཡོད། ངས་ཁྱེད་རང་ཚོར་ཆོས་བཤད་དགོས་ཟེར་ནས་གསུང་ཆོག་གི་མི་འདུག་བ། སློབ་མ་ཚོ་གིས་ཡར་ཞུ་དགོས་ཀྱི་འདུག་བ། འདི་དཔེར་ན་འགྲོ་སྟངས་སུ་ཕྱིན་པ་ཡིན་ནའི། འདི་འདྲ་བྱེད་དུས་ད་འཛམ་བུ་གླིང་འདིའི་ནང་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ནས་བཀའ་གནང་ཡ་ཚོ་གསན་པ་ཡིན་ན་ག་དུས་ནས་ཆོས་ལ་ཁས་ལེན་མཁན་དང་མི་ལེན་མཁན། འབྲེལ་བ་ཅིག་ཡོད་རེད། ཆོས་ལ་ཁས་ལེན་མཁན་ཡིན་པ་ཡིན་ནའི་འཇིག་རྟེན་བཀོད་པ་ཡོད་དང་མེད་དང་དེ་ཚོ་མཁས་པ་ཡོད་མང་པོ་ཅིག་བཤད་ཡོང་དུས་ཙམ་པ་ད་མིའི་བསམ་བློ་དང་ང་ཚོའི་ཁམས་དང་མོས་པ་ཟེར་ཡ་དེ་ད། Mental inclination དང་mental disposition ཞེས་དེ་མི་རེ་རེ་ལ་མི་འདྲ་ཡོད་རེད་པ། འཛམ་གླིང་འདི་ནང་ལ་མི་དུང་ཕྱུར་80ཡོད་པ་ཡིན་ན། ཁམས་དང་མོས་པ་མི་འདྲ་དུང་ཕྱུར་80ཡོད་རེད། གཟུགས་མི་འདྲ་དུང་ཕྱུར་80ཡོད་པ་ནང་བཞིན་བྱས་ནས་ཁམས་དང་མོས་པ་དུང་ཕྱུར་80ཡོད་རེད་པ། ནང་པའི་གི་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ནའི་གང་ཟག་ཚང་མ་མི་འདྲ་མི་འདྲ་རེད། དེ་ཡིན་དུས། ཁོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་སཱི་ཤེས་ཡོན་འདི་ད་སྔོན་མ་ནས་སློབ་གྲྭ་གཞན་པ་དེ་འདྲའི་ནང་ལོགས་ལ་ཡ་social དང་emotional སྤྱི་ཚོགས་དང་ཚོར་བའི་སྐོར་ལ་ཡ་སློབ་གསོ་རྒྱག་མཁན་དེ་འདྲ་ཡོང་བསྡད་ཡོད་ས་རེད། ཡིན་ནའི་བཟང་སྤྱོད་ཀྱི་སྐོར་ལ་ཡ་སྣོན་གནང་ཡ་དེ་རྒྱལ་བ་རིན་པོ་ཆེས་སྣོན་གནང་བ་རེད་པ། དེ་སྣོན་ཡོང་དུས་རང་བཞིན་གྱི་ཆོས་ལ་ཁས་ལེན་མཁན་ཡིན་ནའི་འདྲ་འདུག་མི་ལེན་མཁན་ཡིན་པ་ཡིན་ནའི་འདྲ་ཚང་མ་ལ་ཡ་འཇུག་ཐུབ་ཡ་ཅིག་ལྷག་པར་དུ་རྒྱ་ནག་ལྟ་བུ་འགྲོ་བཞིན་པ་ཡིན་ནའི་མི་འབོར་ད་དུང་ཕྱུར་14གི་ཤི་བ་རེད་བ། དུང་ཕྱུར་14དེ་གའི་དེ་ནང་ལོགས་ནས་ཕན་ཐོགས་ཐུབ་ཡ་མང་པོ་ཞིག་ཡོད་རེད་བ། ཆོས་ལ་ཁས་ལེན་མཁན་ཡོད་རེད། མི་ལེན་མཁན་མང་པོ་ཞིག་ཡོད་རེད་བ། ཨ་ནི་དམར་པོའི་ལུང་པ་ཡིན་ཟེར་མཁན་ཚོ་ལ་ཆོས་ལ་ཁས་མི་ལེན་མཁན་མང་པོ་ཡོད་རེད་དེ། ཡིན་ནའི་འཛམ་བུ་གླིང་ཞི་བདེ་ཡོང་ཡ་ལ་འདོད་པ་ཡོད་མཁན་མང་པོ་ཡོད་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ད་ལྟའི་དགོངས་པ་དེ་སཱི་ཤེས་ཡོན་དེ་ད་ཀུན་ཁྱབ་ཀྱི་དགོངས་པ། འཛམ་བུ་གླིང་འདི་ཁྱོན་ཡོངས་ཀྱི་ཞི་བདེ་བསྐྲུན་ཡ་ལ་ཡང་ག་འདྲས་གནང་དགོས་ཀྱི་ཡོད་མེད་འདི་གི་ས་བོན་ལྟ་བུ་ཅིག་ངོ་བོ་ཐོག་ནས་ང་ཚོ་ལྟ་དགོས་ཀྱི་རེད། ད་ང་རང་ཚོ་དེ་འཛོམས་བསྡད་མཁན་འདི་གའི་འདི་སློབ་གྲྭ་སོ་སོ་སོའི་སློབ་སྤྱི་དང་། ཨ་ནི་དགེ་རྒན་རྣམ་པ་ཚོས་སཱི་ཤེས་ཡོན་དང་ཐད་ཀར་འབྲེལ་བ་ཡོད་པའི་མཐུན་སྦྱོར་གནང་མཁན་དགེ་རྒན་ཚོ་ང་རང་ཚོ་ཆ་ཤས་ཆུང་ཆུང་ཅིག་རེད། འདི་ཡང་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་དེ་འགྲུབ་ཡ་རེད། ཨ་ནི་ད་གིན་དེ་ནས་གསུངས་པ་ནང་བཞིན་བྱས་ནས་མི་ལ་ཕར་བཤད་པ་ལ་སཱི་ཤེས་ཡོན་ཤེས་ཡོན་ཁྱེད་རང་ཚོ་སློབ་གྲྭའི་ནང་སཱི་ཤེས་ཡོན་བསླབ་ཀྱི་ཡོད་པས་ལབ་ན། ཨ་ནི་ལན་རྒྱག་ཁག་པོ་ཆགས་སོང་། རྒྱལ་བ་རིན་པོ་ཆེ་གི་ཉེ་འཁྲིས་ལ་བསྡད། རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་པ་ཡིན་ལབ། ཨ་ནི་ཁ་ནས་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་རླབས་ཆེན་གྱི་དགོངས་པ་དེ་ཚོ་སྒྲུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན་ལབ། ཡིན་ནའི་ལས་ཀ་བྱེད་ཡ་ཁོ་གཞན་པ་ཅིག་གང་འགྲོ་བསྡད་ན་འགྲིག་མ་རེད། ད་ཐོག་མ་དེ་ད་གིན་དེ་ནས་གསུངས་སོང་། ཐོག་མ་དེ་བ་ཐེ་ཚོམ་མང་པོ་བྱུང་ཡོད་ས་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཚོ་རླབས་ཆེ་དྲགས་ནས། ཨ་ནི་ང་ཚོའི་ཁོངས་སུ་བསམ་བློའི་ཁོངས་ནང་མ་ཆུད་ནས་རྟོགས་མ་ཐུབ་པ་བྱས། ད་དེ་ག་འདྲས་འདྲ་བྱས་ན་བསམ་བསམ་འདྲ་པོ་དེ་འདྲས། ཁ་ཤས་ཀྱིས་ང་ཚོ་ནང་པ་ཡིན་པ་རེད་བ། སཱི་ཤེས་ཡོན་ག་རེ་བྱས་ནས་སྦྱང་དགོས་པ་རེད་ཟེར། ནང་ཆོས་དེ་དེ་ལས་གཏིང་ཟབ་པ་རེད་བ། དེ་ཡིན་པ་རེད་བ། སྐུ་མདུན་གྱིས་ད་ལྟ་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ནང་ལོགས་ལ་སོ་སོའི་གི་ཆོས་དེ་སོ་སོའི་གི་ཉམས་ལེན་བྱས་རེད་བ། རང་ལུགས་ཡིན་ནའི་ད་ག་ཚོད་ཆོས་གཅིག་པ་ཡིན་ནའི་དེའི་རང་ལུགས་དེ་ཉམས་ལེན་བྱས་རེད། ཨ་ནི་གཞན་ལུགས་དེ་ཤེས་དགོས་རེད་བ། གཞན་ལུགས་མ་ཤེས་པའི་གི་རང་ལུགས་ཡག་ཡིན་པ་དེ་འགྲོ་ཐུབ་མ་རེད་བ། དེ་ཡིན་དུས་སཱི་ཤེས་ཡོན་གྱི་སློབ་གསོ་བྱེད་པའི་སྐབས་ལ་རྣམ་པ་ཚོ་ཡིན་པ་ཡིན་ནའི་ད་ལྟ་ནང་ཆོས་གཅིག་པུ་མ་ཡིན་པ་བྱས་བྱས་ཆོས་ལུགས་གཞན་པའི་གི་ལྟ་གྲུབ་ཀྱི་ཐོག་ནས་ག་རེ་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཆོས་ལ་མི་བརྟེན་པ་ཟེར་ཡ་དེ་རྩ་བ་ཉིད་ནས་མི་འཐད་ཡ་སྐད་ཆ་མ་རེད་བ། ད་ནང་དོན་མར་ལྟ་ག་འགྲོ་ཟེར་ན་ཆོས་ཀྱི་དོན་དག་མང་པོ་ཡོད་རེད་བ། དེ་ནང་ལ། ཡིན་པ་ཡིན་ནའི་གཞན་པའི་གི་ཆོས་ལ་ཁས་མི་ལེན་མཁན་ཅིག་ནས་རྣམ་རྟོག་མི་ཡོང་ཡག་ཆེད་དུ། ངས་ཁོ་རང་གི་ཐབས་ལམ་ཅིག་སྟོན་གནང་གི་ཡོད་རེད་པ། ངས་གི་ང་མི་དཀྱུས་མ་ཅིག་རེད་དེ། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཚོ་དང་དགོངས་པ་བཞེས་སྟངས་དང་ཚོ་ལ་ངས་སྡུག་པོ་བྱས་ནས་བལྟས་བསྡད་དུས། རྒྱལ་བ་རིན་པོ་ཆེ་གི་ཐབས་ཤེས་དེ་ཧང་སང་མཁས་པ་འདུག་བ། ཐབས་དང་ཤེས་རབ་ཟུང་དུ་འབྲེལ་ནས་ཕེབས་ཡ་ཅིག་ཡོད་རེད་པ། དེ་ཚོ་ཡིན་དུས་ད་ལྟ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་ཐབས་ཤེས་མཁས་པ་ཅིག་གི་ཐོག་ནས་འཛམ་བུ་གླིང་འདི་ནང་མི་རེ་རེ་རེ་གི་བཟང་སྤྱོད་སྤེལ་བའི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་ནང་ཞི་བདེ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད་ཀྱི། དཔེར་ན་ང་སྒེར་འདྲ་པོ་ཆ་མཚོན་གྱི་ཡིན་པ་ཡིན་ན། ད་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་གོ་སྐབས་གཅིག་རྒྱལ་བ་རིན་པོ་ཆེའི་བཀའ་འབྲེལ་གྱི་ཐོག་ནས་དབྱིན་ཇི་ལུང་པ་ལ་བཅར་ཡ་ཞིག་བྱུང་སོང་། སྐབས་དེ་དུས་ད་དབྱིན་ཇིའི་ཆེས་མཐོའི་མི་སྣ་ཚོ་མང་པོ་ཅིག་སྐུ་མདུན་མཇལ་ཁ་བཅར་གྱི་ཡོད་རེད། དེའི་ནང་ནས་བློན་ཆེན་ཟུར་པ་ཅིག་རེད། ཁོ་རང་བཅར་སོང་། ཁོ་རང་བཅར་བྱས། འདུག་སྐུ་མདུན་མཇལ་བ་དང་འཚམས་འདྲི་འདུག་ཞུས་ཚར་བ་དང་བཅར་འདྲི་ཞུ་ཡས་དང་པོ་ཁོ་རང་། རྒྱལ་བ་རིན་པོ་ཆེ། ང་ཚོ་དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡ་གཞོན་སྐྱེས་ཚོ་མཉམ་དུ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་གཞོན་སྐྱེས་ཀྱི་སྤྱོད་ལམ་དང་མཉམ་དུ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ཞེས་དེ་ཞུས་སོང་། སྐུ་མདུན་གྱིས་ཐད་ཀར་མར་བཀའ་གནང་ཡས་དེ། ད་དེང་སང་གི་སློབ་སྦྱོང་སྤྲད་སྟངས་དེ་འགྲིག་གི་ཡོད་མ་རེད། འདི་བཀའ་གནང་སོང་། འདི་ཡིན་དུས་ད་ད་གིན་paradigm shift དང་དེ་འདྲ་མང་པོ་ཅིག་ད་ལྟ་གྲོགས་བརྩོན་འགྲུས་ལགས་ཀྱིས་གསུངས་གནང་ཡས་ཚོ་ད་ཁྱེད་ཚོས་མང་ང་མཁྱེན་གྱི་རེད། ར་ཡིན་པ་ཡིན་ནའི་ཁོ་ད་མི་རེ་རེ་རེ་གིས་ད་ཆོས་གཅིག་ཁྱེད་རང་ནང་པའི་ལྟ་གྲུབ་འདི་རེད་ད་ཟེར་ནས་མར་བཤད་ག་འགྲོ་བ་ཡིན་ན་ལམ་སང་དོགས་པ་ཆེ། ལམ་སང་barrier ཅིག་སླེབས་ཡོང་གི་འདུག་བསམ་བློའི་ནང་ལོགས་ལ། ཨོ་ཁོ་ཚོ་ནང་པའི་ལྟ་གྲུབ་ང་ཚོ་བསླབ་ཡོང་། ཁྱེད་རང་ཚོ་ཡིན་ནའི་ད་ལྟ་དེ་སློབ་གྲྭའི་སོ་སོ་ནང་ཁྲིད་ཡོང་དུས་ཙམ་པ། འདི་ནང་པའི་ལྟ་གྲུབ་བྱེ་བྲག་དང་ཡིན་གཅིག་མིན་གཅིག་འབྲེལ་བ་བཏགས་དགོས་ཡ་གལ་ཡོད་མ་རེད། ནང་ཆོས་སྦྱང་དགོས་ན་ང་ཚོ་ཆ་ཚང་སྦྱང་ས་གི་མཐུན་རྐྱེན་ཆ་ཚང་ཡོད་པ་རེད། ལྟ་གྲུབ་དགེ་རྒན་ཚོ་ཡིན་ནའི་ནང་ཆོས་ཀྱི་སློབ་ཁྲིད་གནང་ཡ་གི་ཆེད་དུ་སློབ་གྲྭ་ནང་ལ་བཞུགས་ཡོད་རེད་པ། ཨ་ནི་མཐུན་རྐྱེན་གཞན་པ་ག་ཚོད་དགོས་དགོས་ཡོད་རེད་པ། ཡིན་ནའི་སིའི་ཤེས་ཡོན་འདི་གི་མིའི་བསམ་བློ་དེ་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ཡ། རེད་བ། ད་ལྟ་ང་ཚོ་དཀའ་ངལ་ཡོང་བསྡད་ཡ་དེ་མང་པོ་ཅིག་ག་རེ་བྱས་ནས་ཡོང་བསྡད་ཡོད་ཟེར་ན། བསམ་བློ་སྦུག་སུབ་དོག་པོ་བཏང་ནས། རེད་བ། སྒེར་སོ་སོ་ནས་བྱས་ནས་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ནས་བྱས་ནས་ཡིན་ནའི། ད་ལྟ་འདི་ནང་ལ་འདུག་བ། ད་སྒེར་དང་སྤྱི་ཚོགས་ཀྱི་འབྲེལ་བ་ཐོག་ནས་ཨ་ནི་རྟེན་འབྱུང་གི་ལྟ་བ་དང་དེ་འདྲའི་མང་པོ་ཅིག་ད་ལྟ་ང་ཚོ་ཁོར་ཡུག་དང་དེ་ཚོ་སྐོར་ལ་བཤད་ཡོང་དུས་ང་ཚོས་རྐང་བཙུགས་ནས་དེ་ཚོ་བཅུག་ནས་བཤད་ཀྱི་ཡོད་རེད། རེད་བ། དཔེར་ན་ང་ལྷོ་ཨ་མི་རི་ཀ་འགྲོ་བའི་སྐབས་དེ། འདི་མ་ཕྱིན་སྔོན་དེ་ཚན་རིག་གི་ད་ཞིབ་འཇུག་བྱས་བཞག་པའི་སྙན་ཐོ་གཅིག་བོད་མཐོ་སྒང་དང་འཛམ་བུ་གླིང་གི་ད་ཆུ་ག་རེ་ཟེར་གློ་བ་ཟེར་བ། Lung of the World Amazonia དེ་གཉིས་གཉིས་བར་ལ་འབྲེལ་བ་ག་རེ་ཡོད་མེད། ཁོར་ཡུག་ཉམས་ཞིབ་པ་ཚོས་ད་གནམ་གཤིས་འགྱུར་ལྡོག་གི་ཉམས་ཞིབ་པ་ཚོས་ཉམས་ཞིབ་བྱས་བཞག་པའི་སྙན་ཐོ་གཅིག་ནང་ལོགས་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་བསྟན་ཡོང་གི་འདུག་ཨ་ནི་དེ་ཚོ་དེ་བརྒྱུད་ནས་ཡང་རྟེན་འབྱུང་གི་ལྟ་བ་ཡིན་པ་དེ་འགྲེལ་བཤད་རྒྱག་ཡས་འདུག་ང་ཚང་མ་ལོག་ད་དེ་ཚང་མ་ལོག་རྟེན་འབྱུང་ཆགས་བསྡད་ཀྱི་ཡོད་རེད་པ། Interdependence ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་དུས་དེ། ད་ལྟའི་དེ་བསླབ་གཞིའི་ནང་ལོགས་ལ་བཞག་དང་མི་བཞག་ཟེར་ཡ་དེ་ཚོ་སིའི་ཤེས་ཡོན་དེ་རྒྱུན་ལྡན་གྱི་མི་ཚེ་སྐྱེལ་དུས་ནས་ཉི་མ་ཉི་མ་ནས་བྱས་ནས་ཆུ་ཚོད་ཆུ་ནས་ཉི་མ་ཉི་མ་ནས་བྱས་ནས་བསམ་བློ་བཏང་ཡ་དང་འབྲེལ་བ་ཆགས་བསྡད་ཡོད་རེད་པ། དེ་ཁོ་སློབ་ཚན་བྱེ་བྲག་པ་ཅིག་དང་འབྲེལ་བ་གང་ཡང་མ་རེད། ཨང་རྩིས་དང་དེ་ཚོ་ཡིན་པ་ཡིན་ན་ཁོ་རང་སློབ་ཚན་བྱེ་བྲག་པ་ཅིག་རེད། མི་ཚེ་སྐྱེལ་ཡ་ཁོ་ག་རེ་ཟེར་དགོས་རེད། ད་ལག་ཆ་ཆུང་ཆུང་ཅིག་རེད་པ། ཡིན་ནའི་སིའི་ཤེས་ཡོན་དེ་སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་ཀྱི་ཐོག་ནས། དཔེར་ན་ཨང་རྩིས་སྦྱངས་པ་ཡིན་ནའི་ཨང་རྩིས་དེ་བེད་སྤྱོད་བཏང་ཡ་དེ་ག་འདྲ་ཟེར་བེད་སྤྱོད་བཏང་ཡ་ཡོད་མེད་དེ་ཨ་ནི་སིའི་ཤེས་ཡོན་གྱི་རྒྱབ་ལོགས་ནས་བེད་སྤྱོད་བཏང་ཡོང་དགོས་རེད་པ། བཟང་སྤྱོད་ཀྱི་ཐོག་ནས། འོ་འདི་འདྲའི་གི་བསམ་བློ་འཁྱེར་སོ་ཅིག་ཕ་གིའི་བསླབ་གཞི་སོ་སོ་སོ་སློབ་སྦྱོང་སློབ་ཚན་སོ་སོ་སོ་ཡོད་པ་དེ་གའི་ད་ཁོ་གཞི་རིམ་གྱི་སློབ་སྦྱོང་རེད། སྤྱི་བཏང་གི་སློབ་སྦྱོང་རེད་པ། དེ་གའི་ཚང་མ་ལོ་མི་ཚང་མ་ལོ་སྦྱང་གི་ཡོད་རེད། མི་ཚེ་སྐྱེལ་ཡ་ཅིག་ནང་ཕན་ཐོགས་དགོས་ཡ་དེ། ཡིན་ནའི་སིའི་ཤེས་ཡོན་འདི་གི་མི་རེ་རེ་གི་མི་ཚེ་ནང་ལོགས་ལ་ཡ་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཕན་ཐོགས་པ་ཅིག་ག་རེ་བྱེད་ཡ་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བཏང་ཡ་རེད་འདུག་བྱས་ཙང་སློབ་སྦྱོང་སྤྲོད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 ་བྱས། ཨ་ནི་མཐའ་མ་དེ་མི་བཟང་པོ་ཅིག་བསྐྲུན་མ་ཐུབ་པ་ཡིན་ན། སིའི་ཤེས་ཡོན་སྤྲད་པའི་གི་དོན་དག་དེ་གས་འགྲུབ་མ་སོང་། ད་གིན་དེ་ནས་བཟུང་མ་རེད། ད་ཉམས་མྱོང་བསགས་བྱས་ཁོང་ཚོ་ཤེས་རིག་ལས་ཁུངས་ནས་གསུང་ཡོང་གི་ཡོད་རེད་པ། ང་འདྲ་བོ་ཕྱིན་པ་ཡིན་ནའི་ངས་སིའི་ཤེས་ཡོན་ཞེ་པོ་བཤད། ངས་རླུང་ཚུགས་ཚུགས་ཞེ་པོ་བྱས་བསྡད་པ་ཡིན་ན། ངས་གས་ཉམས་ལེན་བྱེད་ཀྱི་ཡོད་མེད་དེའི་དཀའ་ངལ་འཕྲད་ཡོང་གི་འདུག་བ། ཡིན་ནའི་ད་འདི་ཁོར་ཡུག་མི་འདྲ་མི་འདྲ་ཡོང་གི་རེད་པ། རྣམ་འགྱུར་བསྟན་དང་རྣམ་འགྱུར་ག་འདྲས་བསྟན་མི་བསྟན་ཟེར་ཡ་ཚོ་ཁོ་མི་ཕར་ཕྱོགས་དེ་ལ་རག་ལས་པ། སོ་སོ་གཅིག་པོ་ཡིན་ན་མི་སོ་སོ་གཅིག་པོ་གད་མོ་འདྲ་ཤོར་དེ་ནི་མི་ཚོ་སྨྱོ་སྨྱོ་རེ་ལབ་པ་རེད། ད་དེང་སང་མི་ཚོ་སོ་སོ་གཅིག་པོ་སྐད་བཤད་འགྲོ་དེ་མོ་བཱིལ་ཨམ་ཅོག་དེ་ནང་ག་རེ་ཟ་འདི་བཅུག་བྱས་འགྲོ་དུས་སྨྱོན་པ་མང་པོ་འགྲོ་བྱས་པ། དེང་སང་ང་ནང་འགྲོ་མཁན་སྔས་མ་དུས་ཚོད་ལ་ཡིན་པ་ཡིན་ན་མི་སུ་གཅིག་པོ་སོ་སོ་སྐད་བཤད་དེ་སྨྱོན་པ་རེ་ལབ་པ། ད་ག་འདྲ་དོན་དག་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཧ་ཅང་གི་རླབས་ཆེན་རེད། ང་རང་ཚོ་སྤྱི་ཚོགས་དེ་གཅིག་པོ་ཆེད་དུ་མ་རེད་པ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་འདི་མ་གོ་བརྡ་སྤྲོད་པའི་སྐབས་ལ། གཞོན་སྐྱེས་ཚོ་ལ་གོ་བརྡ་སྤྲོད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་མ་འོངས་པ་ཁོ་ཚོས་ཀྱི་མི་རིགས་གཞན་པ་དང་མི་རབས་གསར་པ་ཚོ་ལ་ཡང་སྤྲོད་ཐུབ་ཡ་ནུས་པ་ཅིག་བཟོ་ཐུབ་ཡ་དེ་འདྲ་ཅིག་དམིགས་ཡུལ་འདི་འགྲོ་དགོས་པ། ད་ལྟའི་གི་སློབ་གྲྭ་ནང་འགྲོ་འགྲིམ་བསྡད་མཁན་གྱི་སློབ་མ་འདི་ག་དེ། མ་འོངས་པ་མི་བཟང་པོ་ཅིག་ཆགས་བྱས་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་འདི་སྒྲུབ་ཡས་ལ། སོ་སོ་སོའི་མི་གཅིག་གིས་ཚང་མ་ལ་དགེ་རྒན་བྱེད་དགོས་ཁྱབ་པ་མ་རེད་པ། སོ་སོ་སོའི་མི་གཅིག་གིས་མི་ཚེ་ག་བ་ལ་སྐྱེལ་གྱི་ཡོད་ནའི། ཨ་མི་རི་ཀ་སྐྱེལ་གྱི་ཡོད་ནའི། ཡོ་རོབ་སྐྱེལ་གྱི་ཡོད་ནའི། ཨོ་སི་ཀྲེ་ལི་ཡ་སྐྱེལ་གྱི་ཡོད་ནའི། རྒྱ་གར་ལ་སྐྱེལ་གྱི་ཡོད་པ་ཡིན་ནའི། མི་སོ་སོའི་གི་བྱེད་བབ་ལ་བལྟས་ནས། རེད་པ། ཨ་ནི་ཁོར་ཡུག་འདི་སོ་སོའི་གི་ཁོར་ཡུག་འདི་གའི་འདི་ལ་ཡང་ཅིག་མཐུན་པོ་དང་འཆམ་པོ་དང་མཉམ་གནས་དང་འདི་འདྲའི་བཟོ་ཐུབ་ཡས་ཀྱི་ཨ་ནི་ས་བོན་ཅིག་བསྐྲུན་ཐུབ་པ་ཡིན་ན། ང་ཚོ་དོན་དག་འགྲུབ་ཀྱི་ཡོད། ད་སློབ་གྲྭའི་ནང་སིའི་ཤེས་ཡོན་བསླབ་པའི་གི། འདི་ད་ཤེས་དགོས་གནད་འགག་ད་ང་ཚང་མ་ལ་མ་མཁྱེན་པ་ད་ཡོད་མ་རེད་དེ། ཡིན་ནའི་ང་རང་གི་ཐོག་ནས་ལྟ་སྟངས་འདྲ་བོ་ཞིག་ཡིན་པ་ཡིན་ན། ངེད་ཀྱིས་འཛམ་བུ་གླིང་སྤྱི་ཡོངས་ནས་ཆ་བཞག་ནས་བཞག་པ་ཡིན་ན། ད་ལྟ་རྒྱལ་བ་རིན་པོ་ཆེ་གི་སིའི་ཤེས་ཡོན་གྱི་དགོངས་པ་འདི་ད་རླབས་ཆེ་ཤོས་ཅིག་ལ། ཆོས་ལུགས་གང་ཡིན་མིན་ལ་མ་ལྟོས་པའི། མི་རིགས་གང་ཡིན་མིན་ལ་མ་ལྟོས་པའི་ར། ཨ་ནི་གཞི་རིམ་གྱི་ལྟ་བ། མིའི་རིགས། འགྲོ་བ་མིའི་རིགས་ཟེར་ཡ་དེ་གཅིག་ཡིན་པ་དེ་ག་རང་བསམ་བློ་ཞིག་བཏང་པ་ཡིན་ན། ད་ལྟ་འགྲོ་རོགས་དཀོན་མཆོག་ལགས་བརྩོན་འགྲུས་ལགས་གསུངས་པ་ནང་བཞིན། ང་ཚོ་ཡིན་ནའི་ཆུང་ཆུང་སྒང་ནས་ཡར་སྐྱེས་ཡོང་དུས་ཚང་མ་ནས་ཕ་མ་ཚོ་གི་ནང་པའི་ཆོས་ཀྱི་ཞག་རྩི་ཡོད་དུས། ཁོ་འབུ་ཡིན་ན་མ་བསད་ཟེར་ཡ་དང་ཅིག་མང་པོ་ཅིག་ཡོད་རེད་པ། དེ་ཚོ་ཕྱིའི་མི་ནི་ཡོད་མ་རེད་པ། ནང་པ་ཞིག་མེད་ན། དེ་ཚོའི་གི་གོམས་གཤིས་ཚོ་ཉི་མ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 ་ནས་ཡར་སླེབས་པ་ཡིན་ན། ཨ་ནི་ཁོ་འདུག་བྱས་ནས་ཉམས་ལེན་བྱས་ནས་འགྲོ་དགོས་དགོས་རེད་མ་གཏོགས་ཅིག་གིས་ཁོ་རྡོག་རྡོག་ཅིག་འདུག་བྱས་ནས་མར་སྤྲད་བཞག་ཡ་དེ་ཁག་པོ་རེད་པ། ད་གཞོན་སྐྱེས་ཚོ་ལ་དཀའ་ལས་རྒྱག་ཡ་ཡོད་རེད། སྔས་མ་ ང་ཨ་རིའི་དོན་གཅོད་བྱས་པའི་སྐབས་དེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ད་ང་ཚོ་མཛད་འཆར་བཟོ་ཡ་ཚོ་ཡ་བཀའ་འདྲི་ཞུས་པའི་སྐབས་དེ་བ་གཞོན་སྐྱེས་ཚོ་སྐད་བཤད་ཚོ་མང་བཟོས་ཤོག་ཟེར་ནས་བཀའ་གནང་གི་ཡོད། ད་རྒན་པ་ཚོ་བསམ་བློ་རྒྱག་འགྱུར་བ་བཏང་ཡ་ཁག་པོ་རེད་ད། ད་ཡིན་ནའི་རྒན་པའི་གི་རྨང་གཞི་དེ་མེད་ན་གཞོན་སྐྱེས་ཚོ་ལ་མར་བསླབ་ཐུབ་ཡ་ཁག་པོ་རེད་ད། ད་དེ་གསུངས་པ་ནང་བཞིན་བྱས་ནས་གྲོགས་བཙུན་ལགས། ཨ་ནི་རྒན་པའི་ནང་ལོགས་ལ་བསམ་བློའི་བག་ཆགས་དེ་ཡག་པོ་ཅིག་དང་གོམས་གཤིས་ཡག་པོ་ཅིག་ཆགས་ན་ཨ་ནི་གཞོན་པ་ལ་མར་ཁྲིད་ཐུབ་ཡ་ཅིག་ཡོད་རེད། རྒན་པ་ལ་འདི་ཆགས་མ་ཐུབ་པ་ཡིན་ན་དེ་ད་གཞོན་པ་ཚོ་ལ་དངོས་གནས་དྲང་གནས་བཟོ་ལྟ་བཟོ་ཡ་གི་དུས་ཚོད་དེ་ཡོད་རེད། བསམ་བློའི་ནང་ལོགས་ལ། ང་ཚོ་ཡིན་ནའི་ད་ལྟ་ཆེན་པོ་ཆགས་ཡོད་དུས་ང་རང་ཚོ་མི་རེ་རེ་ཆ་བཞག་གི་ཡིན་ནའི་ཆུང་ཆུང་ནས་ཡར་འཚར་ཡོང་དུས་ཙམ་པ་སུས་ཀྱིས་ང་ཚོ་ལ་ག་རེ་ག་རེ་སྐད་ཆ་བཤད་སོང་དེ་གས་དེ་སེམས་ནང་ལོགས་ལ་ག་རེ་ག་རེ་ལྷག་འདུག་ང་ཚོ་ཚང་མ་ཤེས་ཀྱི་རེད་པ། ད་ད་ལྟའི་དུས་ཚོད་དེ་གཞོན་སྐྱེས་ཚོའི་སེམས་ནང་ལོགས་ལ་ཡང་བག་ཆགས་ཤུགས་ཆེན་པོ་ཅིག་བཞག་ཐུབ་པ་ཡིན་ན། འཇིག་རྟེན་ཀུན་ཁྱབ་ཀྱི་འགན་བཞེས་ཡ་དང་། རེད་བ། ཨ་ནི་མི་སུ་སུ་སུའི་གི་འགན་ག་རེ་འཁྱེར་དགོས་ཀྱི་ཡོད་མེད་དང་། རེད་བ། ཨ་ནི་ད་ལྟ་སློབ་གསོ་གནང་པའི་སྐབས་དེ་བ་ལ་ཆོས་གཞན་པའི་ནང་ལོགས་ལ་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ག་རེ་དཔེར་ན་ loving kindness ཡ་ཡེ་ཤུ་ཆོས་ནང་ལ་ག་རེ་ག་རེ་བཤད་ཀྱི་ཡོད། དཔེར་ན་འདི་ཚང་མ་ལ་ཡང་ཁ་ཤས་ཀྱིས་འདི་གསུང་མ་སྲིད་པ་མ་རེད་པ། ཁྱེད་ཚོ་རྟེན་འབྲེལ་དང་རྟེན་འབྱུང་གི་ལྟ་བ་དང་དེ་འདྲ་མང་པོ་ལབ་དུས་ཚང་མ་ཡང་ནང་ཆོས་ལབ་ཡོང་གི་འདུག་ཟེར་འདྲ་ལབ་མ་ཤེས་པ་མ་རེད། མ་སྲིད་པ་མ་རེད་པ། དེ་འདྲ་ཡིན་པ་ཡིན་ན་ཡང་ཆོས་ལུགས་གཞན་པ་ནང་ག་རེ་བཤད་ཀྱི་ཡོད་དེ་ཚོའི་ཐོག་ལ། དེ་ང་ཚོ་ནང་ཆོས་གཅིག་པོ་མ་རེད། དེ་ཆོས་ལུགས་གཞན་པ་ནང་ལ་གང་ལྟར་ལྟ་གྲུབ་ཡོད་བསྡད་མཁན་གྱི་ཆོས་ལུགས་ཅིག་ཡིན་པ་ཡིན་ན་ཁོ་ལ་རྒྱུ་མཚན་ཅིག་ཡོད་དགོས་ཀྱི་རེད་བ། དེ་འདྲ་ཅིག་ཡོད་པ་ཡིན་ན་ཕ་གི་ལ་ག་རེ་བཤད་ཀྱི་ཡོད་མེད་ཨ་ནི་དེ་ཐུན་མོང་ག་རེ་ཆགས་ཀྱི་འདུག་འོ་དེ་འདྲའི་ཅིག་བལྟས་ནས་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ང་ཚོ་ཚུར་སྐྱོན་བརྗོད་བྱུང་མཁན་ཡོད་པ་ཡིན་ནའི་འདི་ལ་ཕར་དགག་པ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དང་། སྤུ་གུ་ཚོའི་ནང་ལོགས་ལ་ཡིན་ན་བསམ་བློ་འཁྱེར་སོ་ཡིན་པ་ཡིན་ནའི་རྒྱ་ཆེ་ས་ད་བསམ་བློ་གུ་དོག་པོ་མ་ཡིན་པ། རྒྱ་ཆེ་ས་འཁྱེར་ཡག་གི་བསམ་བློ་དེ་འཁྱེར་ཐུབ་དགོས་ཀྱི་འདུག་མ་གཏོགས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་དེ་མང་ཆེ་བ་ཅིག་བསམ་བློ་གུ་དོག་པོ་བྱས་ནས་ཡོང་གི་ཡོད་རེད། གནས་ཚུལ་རྒྱ་ཆུང་ས་ནས་མ་གཏོགས་མ་ཤེས། ཁེ་ཕན་དེ་ཨ་ནི་ཆུང་ས་ནས་བལྟས། སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད་ད། སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་བསམ་བློ་དེ་དངོས་སུ་ལག་ལེན་བསྟར་འགྲོ་བའི་སྐབས་དེ་ཨ་ནི་གུ་དོག་པོ་ཞེ་པོ་བྱས་ཡོང་གི་འདུག་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་དང་ལུང་ཚན་དང་གཅིག་གཅིག་གཅིག་ལབ་ཡོང་དུས་ཨ་ནི་མར་ཆུང་རུ་ཆུང་རུ་ཆུང་རུ་འགྲོ། ཨ་ནི་སོ་སོའི་ནང་དང་ཨ་ནི་སོ་སོ་སྒེར་དེ་གལ་ཆེ་ཤོས་ཆགས། ཨ་ནི་འདི་ཆགས་དུས་ཙམ་པ་ནང་ཆོས་ཀྱི་ལྟ་བ་དང་རྦད་འགལ་བ་རེད། དེ་སློབ་གསོའི་གི་ལས་རིམ་འདི་ག་བ་རེ་ཞིག་འགྲོ་གི་ཡོད་ན་བསམ་བསམ་འདྲ། ང་ཚོ་མཚམས་མཚམས་སྤྱི་ཚོགས་ནང་འདུག་བལྟས་ཡོང་དུས་ཙམ་པ་ཨོ་མི་འདི་སློབ་སྦྱོང་ཞེ་པོ་བྱས་པ་རེད། གོ་གནས་དཔེ་དེ་ག་རེ་ཟེར་རེད། ཌིག་རི་ཐོག་ཐག་གཅོད་བྱས། ཡིན་ནའི་སྤྱོད་པ་ཁ་ནས་བཤད་ཡ་ཡིན་ནའི་འདྲ་འདུག་རེད་བ། ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཚད་དང་མ་ལྡན་པ་ཞིག་ཡིན་པ་ཡིན་ན་ཨོ་རང་བཞིན་ཁོ་རང་གི་འདི་བསམ་བློ་འཁོར་ཡོང་གི་འདུག་ཨོ་འདི་སློབ་སྦྱོང་སྤྲད་སྟངས་དེ་ག་འདྲ་རེ་ཞིག་བྱུང་ཡོད་ན་བསམ་འདུག་རེད་བ། འོ་འདུག་བཞིན་ད་དགོངས་པ་བཞེས་ཐུབ་ན་བསམ། ད་རིང་ག་ཚོད་ད་ནམ་རྒྱུན་སློབ་གྲྭ་དེ་ག་དེ་ངས་ཚང་མ་སྐོར་ར་རྒྱག་གི་ཡོད་རེད། རྣམ་པ་ཚང་མ་ལོག་ང་ཚོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་སཱི་ཤེས་ཡོན་དང་ད་དམིགས་སུ་འབྲེལ་བྱས་ད་རིང་དེ་རྣམ་པ་ཚོ་མཇལ་ཡ་ལྷག་པར་དུ་ད་སློབ་གྲྭ་ཁག་ཅིག་ནང་ང་ཚོ་མཐུན་འགྱུར་སྦྱར་ཐུབ་པ་དང་ད་གཞི་རིམ་སློབ་གྲྭ་ཚོ་ང་ཚོ་མ་འོངས་པ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ལྟ་ཡ་རེད། དེ་གའི་ཚང་མ་ལོ་ད་རིམ་པས་རིམ་པས་རིམ་པས་བྱས་ནས་མཐུན་འགྱུར་སྦྱར་བྱས་འཛམ་བུ་གླིང་ནང་ཕར་གྲོགས་རོགས་བརྩོན་འགྲུས་ལགས་ཁོང་ཚོ་ཡིན་ནའི་རེད། ད་གྲོགས་རོགས་བློ་བཟང་བསྟན་འཛིན་ནས་གི་ལ་ད་རྒས་ཡོལ་ཕེབས་ཀྱི་ཡིན་གསུང་གི་ཡོད་རེད། ང་ཁ་ཆེ་ཁ་ཉིན་གོ་ཡ་བྱས་པ་ཡིན་ན་ཨ་ནི་ལོ་གསུམ་ཕྱོགས་གསུམ་དེ་འདྲས་བཞུགས་ཀྱི་ཡིན། གསུང་གི་ཡོད་ས་རེད། ད་ད་ལྟ་དངོས་གནས་བྱས་ན་གཟུགས་པོ་བདེ་པོ་ཡོད་པའི་སྐབས་ལ་མི་ལ་ཕན་ཐོགས་མང་བྱས་ཐུབ་ན་ཡག་ག་ཡོད་རེད་བ། ཨེ་ནས་སོ་སོ་སོ་ཐག་གཅོད་རེད། ད་རིང་བའི་སྐུ་མགྲོན་ཁག་ཅིག་ཕེབས་བྱས་ཡར་ཕོ་བྲང་མཇལ་ཁ་འདུག་བྱས་བྱས་མར་ཕེབས་ཐུབ་ཡོད་མ་རེད། ཨེ་ནས་ང་ཚོ་ང་ཡང་ཨེ་ཊ་ལན་ཊར་བཅར་མྱོང་། ང་ཚོ་ཕར་ཚུར་འབྲེལ་བ་ཡོད་རེད། ཁོང་ཚོས་ད་ལྟ་བར་དུ་ཕྱག་ལས་གནང་བསྡད་པ་དེ་གས་དེ་ལ་ནི་དངོས་གནས་རྗེས་སུ་ཡི་རང་། རྒྱལ་བ་རིན་པོ་ཆེའི་དངོས་གནས་བཀའ་བཞིན་སྒྲུབ་ཟེར་ཡ་དེ་ཚོ། ནས་ཀྱི་ཁོང་ཚོས་བསྒྲུབས་ཡོད་རེད། དགེ་བཤེས་ཁོང་ཚོས། རེད་བ། དངོས་གནས་སྐུ་མདུན་གྱི་བཀའ་ག་རེ་གནང་གི་འདུག་ཨ་ནི་འདི་ཕར་ཨ་ནི་ཐབས་ཤེས་བྱས་བྱས་ཕ་གི་ཨེ་མོ་རི་གི་བོད་པའི་སྡེ་ཚན་ད་དེང་སང་ཕལ་ཆེར་པྲོ་གྲམ་གཉིས་གསུམ་ཅིག་ཡོད་པ་ཡོད་བསམ་ཞིག་རེད་བ། གསུམ་ཡོད་རེད་བ། པྲོ་གྲམ་གསུམ་ཡོད་ཚོ་ལས་སླ་པོ་ཡོད་མ་རེད་ད། ཨེ་མོ་རི་ཡུ་ནི་ཝར་སི་ཊི་གི་བསླབ་བྱ་རྒྱབ་ཤེས་པ་མི་གཅིག་མ་གཏོགས་ཡོད་མ་རེད་ད། དེའི་ནང་ལོགས་ལ། གཞན་པ་དངུལ་ཚང་མ་ལོག་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཡུ་ནི་ཝར་སི་ཊི་འདི་ལ་ཚན་པ་གཅིག་བཙུགས་ཟེར་ཙམ་པ་ཚོང་པ་ཆེན་པོ་དེ་འདྲས་དངུལ་སྤྲད་སོང་ན་ཨ་ནི་ཚན་པ་དེ་འདྲས་བཙུགས་ཡས་དེ་འདྲས་ཡོང་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་དེ་ལ་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཨེ་མོ་རི་པར་ཊི་ནར་ཤིབ་དེ་ང་ཚོས་ལས་གཞི་གསུམ་ཟེར་འགྲོ་ཐུབ་ཡས་རེད་མེད་འགྲོ་རེད། ད་ལྟ་དགེ་བཤེས་ནེ་གི་ལགས་དང་ད་དེའི་འོག་ལ་ཡ་ད་བརྩོན་འགྲུས་ལགས། ཁོང་ཚོ་བྱས་བྱས་ག་འདྲ་འགན་འཁྱེར་བྱས་ཡག་ཐག་ཆོད་བྱས་ནས་ད་ལྟ་བར་དུ་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་འགན་བཞེས་ནས་ ཨ་ནི་ཡག་ཐག་ཆོད་བྱུང་ཡོད་རེད། ཨ་ནི་ད་རིང་དེ་གཅིག་བྱས་ན་མཇལ་གྱི་རེད་བསམ་སོང་། ང་ད་གིན་ཡར་ཡོང་དུས་དགེ་བཤེས་ནི་གི་ལགས་ཕེབས་ཡོད་པས་ལབ་ཡོང་དུས་ཨ་ནི་ད་གིན་དེ་གསུང་གི་འདུག་དེ་ཡིན་དུས་ཙམ་པ་ད་ད་རིང་ད་མཇལ་མ་སོང་། དེ་ཡིན་ནའི་ད་རིང་འདིའི་བརྒྱུད་ནས་ཨ་ནི་ད་ལྟ་བར་དུ་དགེ་བཤེས་ལགས་ཀྱིས་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞི་ལ་བཞག་ནས་ཨེ་མོ་རི་མཉམ་དུ་ལོ་སྟོང་ནང་འདི་ག་ཅིག་སྐུ་ལས་བསྐྱོན་ནས་ད་བསླབ་གཞི་བཟོ་ཡ་ནས་བྱས་བྱས། ཨ་ནི་ཅིག་སྤྱི་ཚོགས་ནང་འབྲེལ་བ་བྱེད་ཡ་དང་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ཨ། ང་བསམ་བློ་གཏོང་ཡ་ཡོད་རེད་ད། ཡིན་ནའི་ང་ལག་རྡུམ་དང་གཅིག་པ་རེད་ད། ད་ཁྱེད་རང་ཚོ་ཚང་མ་ངའི་ལག་པ་རེད་གསུང་ཡ་དེ་གསུང་གི་འདུག་ཨ། དེ་ཡིན་དུས་ཙམ་པ་དགེ་བཤེས་བློ་བཟང་བསྟན་འཛིན་ནི་གི་ལགས་དངོས་གནས་དྲང་གནས་སྐུ་མདུན་གྱི་ད་ཅིག་ཕྱག་གཅིག་ནང་བཞིན་ཕྱག་སྟོང་སྤྱན་སྟོང་གནང་རོགས་གནང་། ཕྱག་གཅིག་ནང་བཞིན་བྱས་ནས་གནང་བྱས་ཨ་ནི་སྐུ་ངལ་སྐྱོན་བཞག་པ་དང་ད་ལྟ་གྲུབ་འབྲས་ཐོན་བཞག་པ་འདི་གའི་ལ་ཡང་ལེགས་གསོལ་བསྔགས་བརྗོད་ཞུ་ཡ་དང་རྗེས་སུ་ཡི་རང་ཞུ་ཡ་ཡིན། མ་འོངས་པ་ཡིན་ནའི་ད་འགན་འཁྱེར་མཁན་གསར་པ་ད་ལྟ་ཕལ་ཆེར་ལས་གཞི་གཅིག་སྒང་ལ་བརྩོན་འགྲུས་ལགས་མུ་མཐུད་ནས་གནང་གི་རེད། བརྩོན་འགྲུས་ལགས་འདྲ་བོ་ཆགས་པ་ཡིན་ད་ང་ལས་ལོ་ཆུང་བ་རེད་བ། ང་ལོ་ཁ་ཤས་ཆུང་བ་རེད། ང་གཉིས་ཡང་ང་གཉིས་སྒེར་གྱི་འབྲེལ་བ་ག་རེ་རེད་ཟེར་ན་ང་གཉིས་གྲོང་སྡེ་གཅིག་པ་རེད། ཕ་གི་སྦེ་ལ་ཀུ་པེ་གཞིས་ཆགས་ཀེམ་གསུམ་པ་གཅིག་པ་རེད། དེ་ཁོ་རང་ནང་ལ་སྤུ་གུ་མང་པོ་ཡོད་རེད། ངའི་ཕ་མ་ལ་སྤུ་གུ་མང་པོ་ཞེ་པོ་རེད། ང་ཚོ་ཀེམ་གསུམ་པ་ནང་སྤུ་གུ་མང་ང་ཕྲན་ང་དེ་ག་དེ་རེད། སྤུ་གུ་མང་པོ་དེ་ག་དེ་ག་བ་ག་ས་འཐོར་བསྡད་ཡོད་རེད་ད། དུ་བྱས་བྱས་ནི་ཁོ་རང་སྒེར་གྱི་ཆ་བཞག་པ་ཡིན་ནའི་ང་ད་གྲོང་སྡེ་གཅིག་པོ་ཡོད་པ་གཅིག་པོ་ང་ཚོ་ཞེན་ཁོག་ཟེར་དེ་ག་བ་ཡིན་ནའི་ཡོང་གི་འདུག་བ། སྦེ་ལ་ཀུ་པེ་གཅིག་པ་ཡིན་ཟེར་ཡང་གྲོང་སྡེ་གཅིག་པ་ཡིན་ཟེར་ཡང་དེ་ནས་ཨ་ནི་བོད་ཕར་ཆ་བཞག་གི་ཡིན་ན་ནི་ང་ཕ་ཡུལ་གཅིག་པ་དང་དེ་ནས་ཡོང་ཡིན་ནའི་ཞེན་ཁོག་ཡོད་པ་དེ་ཞེན་ཁོག་བཟང་ས་ལ་བེད་སྤྱོད་བཏང་ཟེར། ཞེན་ཁོག་ཡོད་ཆོག་གི་རེད་བ། ཡིན་ནའི་ཞེན་ཁོག་བཟང་ས་ལ་བེད་སྤྱོད་བཏང་། ཞེན་ཁོག་སྡུག་ས་ལ་བེད་སྤྱོད་མ་བཏང་ཅིག་དབྱེ་བ་ཕྱེ་ཡ་དང་དུམ་བུ་བཏང་ཡ་དུམ་བུ་བཏང་ཡ་དང་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་དང་དེ་འདྲ་མ་ཡིན་པ་བྱེད། རེད་བ། ཞེན་ཁོག་དེ་བཟང་ས་ལ་བེད་སྤྱོད་བཏང་བ་ཡིན་ན་ཕན་པར་ཕན་ཐོགས་ཡ་བསམ་བཏང་དགོས་འདུག་སོ་སོ་ཕ་ཡུལ་གཅིག་པ་ཡིན་ན་མི་གཅིག་ན་གི་ཡོད་ན་དེ་ལ་རོགས་པ་བྱེད་ད། དངོས་གནས་ཞེན་ཁོག་རེད་བ། ཤ་ཚ་རེད་བ། ཨ་ནི་ནང་ཆོས་དང་མཐུན་གྱི་འདུག་བ། ཞེན་ཁོག་ཡིན་ཟེར་ལབ་ང་ཚོ་ནང་ལོགས་དཀྲུག་ཤིང་རྒྱག་དཀྲོག་གཏམ་རྒྱག་དེ་བྱས་པ་ཡིན་ན་ཕན་ཐོགས་ཀྱི་མ་རེད། དེ་ཡིན་དུས་ད་མ་འོངས་པ་འགན་བཞེས་མཁན་ཚོ་མཉམ་དུ་ང་ཚོ་ཐུན་མོང་གི་ཤེས་རིག་ལས་ཁུངས་ཡིན་ནའི་ང་ཚོ་རྣམ་པ་ཚོ་ལ་ཡ་མུ་མཐུད་ནས་མཐུན་འགྱུར་ཞུ་རོགས་བྱེད་ཟེར་ནས་ད་མུ་མཐུད་ནས་རེ་བ་ཞུ་དགོས་བྱེད་ཀྱི་རེད། དེ་ནང་བཞིན་བྱས་ནས་ད་མི་ཨེ་མོ་རི་ནས་ཨེ་མོ་རི་ནས་ཕྱག་ལས་གནང་གི་ཡོད་རེད། དེ་ཡིན་ནའི་ཌོག་ཊར་བློ་བཟང་བསྟན་འཛིན་ནི་གི་ལགས་ཀྱིས་ད་འབྲེལ་ཕེབས་འགྲོ་གི་འདུག་ཉི་མ་གཅིག་བརྩོན་འགྲུས་ཀྱིས་རྒས་ཡོལ་འགྲོ་གི་རེད་བ། ཌོག་ཊར་བརྩོན་འགྲུས་ལགས་ཀྱིས་རྒས་ཡོལ་ཕེབས་ཀྱི་རེད། ད་ང་ཚོ་ང་རང་ཚོ་རྐང་པ་ཚུགས་ཐུབ་པ་ཅིག་ག་འདྲས་བཟོ་དགོས་ཡིན་ན། མཐུན་སྦྱོར་བའི་ནང་ལོགས་ནས་བརྩོན་འགྲུས་ལགས་ཁོ་ཚོས་ཀྱི་གནང་ཡ་ནང་བཞིན་ཅིག་ཡང་ང་ཚོ་དེ་འདྲའི་ང་རང་ཚོ་བོད་པའི་སློབ་གྲྭ་གཅིག་པུ་མ་ཡིན་པར་འདི་གི་གཡས་གཡོན་གྱི་ཁོར་ཡུག་ཚོ་རྒྱ་གར་སློབ་གྲྭ་ཚོ་ནང་ལོགས་ལ་གཞུང་གི་སློབ་གྲྭ་ནང་ལ་མ་ཡོང་བ་ཡིན་ནའི་སྒེར་གྱི་སློབ་གྲྭ་ཚོ་ནང་ལོགས་ལ་ཡང་དེ་འདྲའི་གི་བསླབ་གཞི་དེ་འདྲའི་ཚུགས་ཐུབ་ཡ་གི་ཐབས་ཤེས་འདྲ་པོ་དེ་འདྲ་ཡོད་རེད་ཡོད་མ་རེད། འདི་ང་ཚོའི་ཁེ་ཕན་མ་རེད། ཕར་ཕྱོགས་ཁེ་ཕན་ལ་བསམ་བློ་བཏང་ནས་ང་ཚོས་རོགས་བྱ་ཐུབ་པ་ཡིན་ན་འདི་འདྲའི་འདི་འདྲའི་བྱས་ནས་ཨ་ནི་ཁོ་རྒྱ་ཆེ་རུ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 ་འགྲོ་གི་རེད་མ་གཏོགས་ཅིག་གིས་གཞན་པ་རྒྱ་ཆེ་རུ་འགྲོ་ཐུབ་ཡ་ཁག་པོ་རེད་བ། ང་གཞུང་མང་སིའི་ཤེས་ཡོན་གྱི་དཔེ་སྟོན་དེ་ང་ཚོའི་སློབ་གྲྭ་ཞིག་ནང་ལྟ་ག་ཤོག་ཟེར་ལབ་པ་ཡིན་ན་དཔེ་སྟོན་ཡག་ཐག་ཆོད་སྟོན་ཡ་ཡོད་པ་ཡིན་ན་ད་ག་རང་ཡང་ཁོ་རང་གཟི་བརྗིད་ཅིག་རེད་བ། ད་འོ་འདི་འདྲའི་སྒང་ལ་ཡང་འབད་བརྩོན་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ད་གྲུབ་འབྲས་སྟོན་ཡ་ཡོད་པ་ཞིག་དགོས་ཀྱི་འདུག་ཅིག་བྱེད་ཀྱི་ཡོད་ཟེར་ལབ། ད་ད་གིན་དེ་ནས་གསུངས་སོང་། དཔེ་མཚོན་འདྲ་པོ་དེ་འདྲ་ཡག་པོ་དེ་འདྲ་གསུང་ཡ་ཡོད་ན། སིའི་ཤེས་ཡོན་མ་བསླབ་པའི་སྔོན་ནས་ཕྲུ་གུའི་གཤིས་ཀ་དང་སྤྱོད་པ་དང་དེ་ཚོའི་ཐོག་ནས་ཨ་ནི་སིའི་ཤེས་ཡོན་བསླབ་པའི་རྗེས་ལ་ཡང་ཁྱད་པར་འདྲ་པོ་ག་རེ་འགྲོ་གི་འདུག་ད་འདི་སིའི་ཤེས་ཡོན་གཅིག་པོ་མ་རེད་བ། འདི་ཡང་ནང་ཆོས་དང་འབྲེལ་བ་ཤུགས་ཆེ། ང་ཚོ་ནང་པ་ཡིན་དུས་ནང་ཆོས་དང་འབྲེལ་བ་འདི་གི་ཤུགས་རྐྱེན་དེ་དེ་བས་ཀྱང་ཆེ་ཡ་ཡོད་རེད་བ། དངོས་གནས་བྱས་ན་དེ་ཚོའི་ཡང་ཅིག་ཚད་འཇལ་སྟངས་ཚོ་ག་འདྲས་འཇལ་དགོས་ཀྱི་ཡོད་མེད། དེ་འདྲ་ཞིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོའི་འགྲོ་ལུགས་འགྲོ་སྟངས་ཐོག་ནས་ཅིག་ཞུ་དགོས་པར་ཡང་དེང་སང་གི་འགྲོ་སྟངས་ཐོག་ནས་ཡང་ཚད་འཇལ་སྟངས་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཨ། སྡོམ་རྒྱག་སྟངས་དང་ཚད་འཇལ་སྟངས་དང་དེ་འདྲ་ཞིག་ཡོང་། ཨ་ནི་སྤྱི་བཏང་ཚོ་འདུག་འདྲ་བྱས་བསྡད་པ་ཡིན་ན་ང་ཚོ་ཕན་ཐོགས་མ་རེད། གྲུབ་འབྲས་ཡིན་ནའི་ཚད་འཇལ་དེ་ཁོ་ཏན་ཏན་ཅིག་ཡོད་པ་ཡིན་ན་དེ་ཚོ་ཡང་མི་ལ་ཕར་འགྲེལ་བཤད་རྒྱག་དགོས་ཡིན་ནའི་འགྲེལ་བཤད་རྒྱག་ཡ་གི་ཕན་ཐོགས་ཤིག་ཡོང་གི་རེད། དེ་ཡིན་དུས་ད་རིང་དེ་བཅར་ཡ་གི་གོ་སྐབས་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། རྣམ་པ་ཚོ་ལ་ཡ་ད་ངས་ཞེ་པོ་ཞེ་པོ་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་ངས་གང་བསམ་བློ་ཡོད་པ་དེ་རྣམ་པ་ཚོ་ལ་ཞུས་པ་ཡིན། ང་རང་ཚོ་ང་རང་སྒེར་ལ་ཆ་བཞག་གི་ཡིན་པ་ཡིན་ནའི་གཞུང་ཆེན་པོ་དེ་འདྲ་ལྟ་མྱོང་མ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ག་དེ་ཡང་ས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 ེ་ཉན་ནས། འདིའི་ནང་ལོགས་ལ་སྙིང་པོ་འདྲ་བོ་དེ་ག་རེ་ག་རེ་ག་རེ་ཆགས་ཀྱི་འདུག་འདི་ལ་བལྟས་ནས་ད་སོ་སོའི་ཉམས་ལེན་བྱས། ད་རླུང་རྩ་བ་ཉིད་ནས་མ་ལངས་དེ་འདྲ་ཡོང་གི་མི་འདུག་མཚམས་མཚམས་རླུང་ལངས་ཀྱི་འདུག་ལས་བྱེད་ཚོ་ལ་བཤད་ཤོར་གྱི་འདུག་ང་ཡང་ཁ་རི་ཁ་ཐུག་བཤད་མཁན་དེ་འདྲ་རེད། ཡིན་ནའི་ངས་བཤད་བཤད་པ་དེ་བཤད་པའི་དོན་དེ་ལ་བཤད་པ་རེད། ཡིན་ནའི་བཤད་ཡས་དེ་ཕར་ཕྱོགས་དེ་དམའ་འབེབས་བྱེད་ཡ་དང་དེ་ཚོ་ཆེད་དུ་ངས་བཤད་ཁོ་མ། ཕར་ཕྱོགས་དེ་ད་རིང་འདི་བཤད་པའི་བརྒྱུད་ནས་མ་འོངས་པ་ཡར་རྒྱས་འགྲོ་རོགས་བྱེད་ན་བསམ་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁོ་ཕར་ཕྱོགས་ལ་སྡང་པོ་བྱེད་ནས་སྐད་ཆ་དེ་འདྲ་མ་རེད། དེ་འཁོན་འཛིན་བྱེད་དགོས་ཡ་མི་འདུག་བ། འཁོན་འཛིན་ག་རེ་བྱས་བསྡད་བ། རེད་བ། མི་ཚེ་འདི་ཕྱོགས་གཅིག་ནས་བསམ་ན་རིང་པོ་ཞེ་པོ་རེད་འདུག་ཕྱོགས་གཅིག་ནས་བསམ་ན་ཐུང་ཐུང་ཞེ་པོ་རེད་འདུག་ག་དུས་འགྲོ་འགྲོ་ཡོད་པ་ནི་སུ་གཅིག་གིས་ཧ་གོ་གི་མ་རེད་བ། ད་གལ་སྲིད་མི་ཚེ་ནང་ལོགས་ལ་བསམ་བློ་དེ་ང་ཤི་ཁ་ལྷག་མ་དེ་ལ་བློ་བདེ་པོ་བྱས་ནས་ཤི་འགྲོ་དགོས་བསམ་བསམ་བློ་ཞིག་འཁྱེར་འགྲོ་གི་ཡོད་ན། ད་ལྟ་ནས་ཉིན་རེ་ཉིན་རེ་གི་ལས་ཀ་བྱས་བློ་བདེ་པོ་ཡོང་ཡ་ཅིག་གི་ཆེད་དུ་བྱ་བ་རེད་བ། ད་ལྟ་ནས་ཉིན་རེ་ཉིན་རེ་ལས་ཀ་བྱས་ཏེ་མི་ཚང་མ་ཁོང་ཁྲོ་ལངས་ཡ་རྐྱང་ཡ་བྱས་ནས་སོ་སོ་ཤི་ཁ་ལྷག་མ་དེ་ལ་བློ་བདེ་པོ་ཡོང་ཡ་ཡོད་མ་རེད་བ། མ་སྐྱེ་དུས་ཙམ་པ་ལ་གཅིག་པུ་ཡོང་རེད། ཤི་ཁ་ལྷག་མ་དེ་ལ་གཅིག་པུ་འགྲོ་དགོས་རེད་བ། འདི་ངའི་སྐྱེ་དམན་ཡིན། འདི་ངའི་སྤུ་གུ་ཡིན། འདི་ངའི་པ་ཕ་ཡིན། ཨ་མ་ཡིན་ཟེར་ཁྲིད་འགྲོ་ཡ་ཡོད་མ་རེད་པ། སོ་སོ་འགྲོ་དགོས་རེད་མ་གཏོགས་ཅིག་གིས། ད་ཐོབ་ཐོབ་བདེ་བ་ཅིག་ལ་བདེ་བ་ཅིག་ཁ་ཆེ་ཕ་ལུ་པ་འབོམ་བརྒྱབ་བྱས་ཨ་ལི་ཁ་མེ་ནི་བསད་པ་ནང་བཞིན་བྱས་ན་ནི་ཁོ་སྐར་ཆ་གཅིག་ནང་ལོགས་ལ་ཧ་ཡང་གོ་གི་མ་རེད། སོ་སོ་ཡི་ཤི་བ་ཧ་གོ་དགོས་ཀྱི་མ་རེད། ཨེག་སི་ཌེན་འདྲ་བོ་དེ་འདྲ་བྱས་ན་ནི་གང་ཤི་མ་གཏོགས་ཅིག་གི་གཞན་པ་ལོ་ཡར་སླེབས་བྱས་ནད་ན་ཚ་གི་ཐོག་ནས་ཤི་དགོས་ན་དེ་ནི་ད་ཉལ་ས་ནང་ལྷུང་བསྡད་དགོས་རེད་བ། ག་ཚོད་དབང་ཆེན་པོ་ཡོད་མེད་མ་ལྟོས་པའི་གི་སྲིད་འཛིན་བྱས་མྱོང་ནའི་རེད། སྲིད་བློན་བྱས་མྱོང་ནའི་རེད། ག་རེ་མོ་ག་རེ་བྱས་མྱོང་ཡོད་ནའི་ཚང་མ་མི་གཅིག་པ་རེད་བ། ད་ཉལ་ས་ལྷ་ཉལ་ཁ་ལྷ་མོ་ཤི་ཁ་ལྷ་མོ་དེ་ལ་ད་གཞན་པ་སྐད་ཆ་བཤད་རོགས་ཙམ་ཙམ་གོ་གི་མ་རེད། ཡང་མིན་ན་ཚུར་བཤད་རྒྱུ་གོ་གི་མ་རེད། ཕར་ཡང་བཤད་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་ཀྱི་རེད། ད་སོ་སོ་སོ་བསམ་བློ་བཏང་བསྡད་རེད་བ། ད་ཨ་ནི་ང་སྐྱེས་པ་ནས་བྱས་ནས་ད་བསམ་བཏང་དགོས་རེད་བ། ད་ལྟ་བར་དུ་ངས་ག་རེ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 ་བྱས་འདུག་ཕན་ཐོགས་པ་ག་རེ་ག་རེ་ག་རེ་བྱས་འདུག་གནོད་སྐྱེལ་བ་ག་རེ་ག་རེ་ག་རེ་བྱས་འདུག་ད་དུང་དེ་འདྲའི་གི་དབྱེ་བ་ཕྱེ་ཐུབ་ཡས་ཀྱི་བསམ་བློ་ཅིག་སླེབས་པ་ཡིན་ནའི་ཡག་པོ་ཞེ་དྲག་རེད། ཚེ་རྗེས་མ་དེ་ལ་ཕན་ཐོགས་ཁག་པོ་རེད། ད་དུང་ཤི་ཁ་ལྷ་མོ་དེ་ལ་མཁྲེགས་བཟུང་དང་ཁེངས་པ་དང་དེ་འདྲའི་གི་ཁེངས་བསྡད་པ་ཡིན་ན། ད་དུང་དེ་ལས་ནོར་འཁྲུལ་ཆེ་བ་ཆགས་འདུག་ད་ཤི་ཁ་ལྷ་མོ་དེ་ངའི་མི་ཚེ་འདི་གང་ལྟར་ངས་ཕན་ཐོགས་པ་ཅིག་བྱས་བཞག་གཞན་པ་ལ་ཕན་ཐོགས་པ་ཅིག་བྱས་བཞག་ཟེར་ན་བློ་བདེ་པོ་བྱས་ནས་ལྷོད་ལྷོད་བྱས་ནས་ཤི་ཡ་ཡོད་རོགས། འདི་འདྲ་ཅིག་བསམ་བཏང་ཐུབ་པ་ཡིན་ན་དེ་ཚོས་ད་འབྲེལ་བ་ཆགས་བསྡད་ཀྱི་འདུག་མི་བཟང་པོ་ཆགས་ཡ་ལ་འབྲེལ་བ་ཆགས་ཀྱི་འདུག་འོ་འདི་འདྲས་ཀྱི་ད་ཨ་ནི་སློབ་གསོ་མཐུན་འགྱུར་སྦྱར་གནང་བའི་སྐབས་དེ་ལ་ཡ་ད་སློབ་གསོ་སྤྲོད་སྟངས་དང་ཨ་ནི་རྒྱ་ཆེ་ས་ནས་གནས་ཚུལ་ཤེས་པ་ཡིན་ན་ཨ་ནི་གཞན་པ་ཚོ་ལ་ཡ་ཡང་ཅིག་ཐབས་དང་ཐབས་ཤེས་ཚོ་ཡང་ཅིག་ག་ཚོད་རེད། བཟང་ས་ནས་འཚོལ་སྟངས་དང་འདི་འདྲའི་གི་ཁྱད་པར་དེ་འདྲ་ཏན་ཏན་ཡོང་གི་རེད། འདི་སྒང་ནས་ད་བློ་གྲོས་བརྩོན་འགྲུས་ལགས་དང་ཨེ་མོ་རི་ཁོང་ཚོ་ད་དེ་ག་རང་སྒང་ནས་ཡང་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཨ་ནི་འཛམ་བུ་གླིང་ག་བ་ག་ས་ལ་ཡང་ཕྱག་ལས་གནང་བསྡད་ཀྱི་ཡོད་དུས་དེ་ཚོའི་གི་ཉམས་མྱོང་དང་དེ་ཚོ་འབྲེལ་བྱས་ཡང་ང་ཚོ་ཚུར་སློབ་གསོ་ལེན་ཡ་དེ་འདྲའི་ག་རེ་ཡོད་ནས་དེ་ཚོ་བྱས་ན་དེ་བཀའ་གནང་ཐུབ་ཡ་དང་ང་ཚོ་དེ་ལ་ལམ་སྟོན་དང་གནང་ཐུབ་པ་ཡིན་ན་ང་ཚོ་དེ་ཡང་ག་ཚོད་རེད་ཡར་རྒྱས་འགྲོ་ཡ་གི་ཕན་ཐོགས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་སོ་སོ་འདིའི་འགན་བཞེས་བསྡད་པའི་སྐབས་དེ་ལ་དངོས་གནས་ང་ཚོ་ཡིན་ནའི་ད་ང་ད་ལྟ་སྲིད་སྐྱོང་འགན་འཁྱེར་བསྡད་ཡོད་དུས་ངའི་ལས་ཀ་དེ་དང་འབྲེལ་བ་ཡོད་པའི་གི་གནད་དོན་ག་རེ་ཡིན་པ་ཡིན་ན་ང་སྦྱང་དགོས་ཀྱི་འདུག་ཤེས་དགོས་ཀྱི་འདུག་འཛམ་བུ་གླིང་གི་གནད་དོན་ལྟ་བསྡད་དགོས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་སོ་སོ་སོའི་གི་སློབ་ཁྲིད་བྱེད་ཡག་གི་བསླབ་གཞི་འདི་སྒང་ལ་གནས་ཚུལ་ག་ནས་མཁོ་སྤྲོད་ཞུ་ག་ནས་འཚོལ་དགོས་ཀྱི་འདུག་རེད་བ། ད་ལྟ་དེ་ལ་ཡ་བཟོས་བཞག་པའི་གི་བསླབ་གཞི་ཚོའི་ནང་ལོགས་ལ་ལེགས་བཅོས་བྱེད་ཡག་ག་རེ་རེད་འདུག་གནས་སྟངས་མི་འདྲ་མི་འདྲ་ཚང་མ་ཚང་མ་ལ་གཅིག་པ་གཅིག་རྐྱང་གཅིག་ག་རེ་ཟེར་དགོས་རེད། ཕན་པ་ཅིག་ཡོང་གི་རེད་པས་ཟེར་ན་ཁག་པོ་རེད། ལུང་པ་སོ་སོ་སོ་ལ་དཔག་པའི་གི་ཡང་འདིའི་ཁོར་ཡུག་ལ་དཔག་པའི་གི་ཡང་ཕྲན་བུ་ཕྲན་བུ་འགྱུར་བ་བཏང་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། བསླབ་གཞི་དང་དེ་ཚོའི་ནང་ལོགས་ལ་མིའི་སེམས་ཁམས་དང་དེ་ཚོ་ལ་དཔག་པའི་གི་ཡང་གཅིག་བྱེད་དགོས་རེད། ཁོ་ཡང་ཨེ་ཤི་ཡ་ལ་ཡིན་ན་ཨེ་ཤི་ཡ་ལ་ཡང་ཁོ་བསམ་བཏང་སྟངས་གཅིག་ཡོད་རེད་བ། ནུབ་ཕྱོགས་ལ་ནུབ་ཕྱོགས་ཀྱི་བསམ་བཏང་སྟངས་གཅིག་ཡོང་གི་འདུག་བ། དེ་ཚོ་ལ་སྐད་ཆ་བཤད་དུས་ནས་ཨོ་ཌི་ཡེན་སི་ལ་དཔག་པའི་སྐད་བཤད་དགོས་རེད་བ། ད་མཐའ་མ་ཐུག་ས་དེ་གང་ལྟར་ཐུག་ཡ་དེ་སེམས་ཁམས་རེད་ད། ས་ཁོ་ལ་ཅིག་རེད། ང་ཚོ་ཡར་བཤད་ནའི་འདྲ་མར་བཤད་ནའི་ཕར་རྒྱ་བཤད་ནའི་ཚུར་གཏོང་བཤད་ནའི་མཐའ་མ་སྡོམ་རྒྱག་ས་དེ་སེམས་ཁམས་རེད། ང་ཚོ་མི་གཅིག་ཉི་མ་རེ་རེ་མི་གཅིག་གཅིག་དང་འབྲེལ་བ་ཡིན་ནའི་རེད། སེམས་ཅན་དང་འབྲེལ་བ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ཚང་མ་ལོ་སེམས་ཁམས་དང་འབྲེལ་བ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་དེའི་གི་ད་སེམས་ཁམས་འདི་སྐོར་ལ་སྐུ་མདུན་གྱིས་བཀའ་གནང་གི་འདུག་བ། Compared to modern psychology ག་ས། Compared to ancient Indian psychology, modern psychology is like kindergarten གསུང་གི་འདུག་བ། དེ་བྱེད་དུས་ཚེ་ཁོ་རང་ཁ་ཁ་རེད། ད་རྒྱལ་བ་རིན་པོ་ཆེ་ཆ་ཚང་ཅིག་མཁྱེན་གྱི་ཡོད་རེད་པ། ར་ནང་ཆོས་ཐོག་ནས་ག་རེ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 ་ཡིན་མེད་དང་ད་དེང་སང་ཚན་རིག་པ་ཚོ་ག་རེ་ག་རེ་གསུང་གི་ཡོད་མེད་དང་ད་སྐུ་མདུན་གྱི་བཀའ་གནང་ཡག་བརྟེན་ནས་ཚན་རིག་པ་ཚུར་དོ་སྣང་སྤྲད་དགོས་ཡག་གི་གནས་སྟངས་མང་པོ་ཞེ་པོ་ཅིག་ད་ལྟ་མའིན་ཌེཌ་ལའིཕ་ཚོགས་འདུ་དེ་ཚོ་བརྒྱུད་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་ཡས་དེ་ང་ཚོ་ བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དང་ད་ཚོགས་པ་སྐྱིད་སྡུག་གཞུང་སྒེར་ག་འདྲ་ཞིག་ཡིན་པ་ཡིན་ནའི་ཚང་མ་ལོག་ད་ཧུར་ཐག་འབད་ཐག་བྱས་ནས་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་སྐབས་སུ་བབས་པའི་ལས་འགན་འདི་སོ་སོ་སོ་ལ་ཡ་ད་སློབ་གྲྭའི་ནང་སློབ་སྤྱི་ཡིན་པ་ཡིན་ནའི་རེད། དགེ་ཆེ་ཡིན་པ་ཡིན་ནའི་རེད། ལྟ་གྲུབ་དགེ་རྒན་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། འགོ་ཁྲིད་མཁན་དེ་གའི་དེ་གི་བསམ་བློ་ནང་ལ་ག་རེ་ཡོད་པ་དེ་སློབ་གྲྭ་ནང་མང་ང་འགྲོ་གི་རེད། འགོ་ཁྲིད་མཁན་དེ་གི་དེ་ལ་དབྱིངས་ཞེ་དྲག་མེད་ན་སློབ་གྲྭ་ནང་བཞག་འགྲོ་གི་མ་རེད། སློབ་སྤྱི་ཁོ་རང་ཚན་རིག་ལ་ཡ་ཐོན་དོ་སྣང་བྱས་བྱས་ཚན་རིག་ཐོན་བྱས་སློབ་སྦྱོང་སློབ་སྤྱི་ཆགས་བསྡད་ཡོད་ན་སློབ་གྲྭ་ཁོ་རང་ལ་ལྟ་དང་ཚན་རིག་སྒང་ལ་དོ་སྣང་མང་ང་ཡོད་རེད། ཨེག་ཛི་བི་ཤན་དང་དེ་ཚོ་མང་ང་ཡོད་རེད། རེད་བ། དེ་ཡིན་དུས་སློབ་སྤྱི་སོ་སོ་སོའི་ངོས་ནས་སློབ་གྲྭའི་འགན་འཁྱེར་མཁན་གཙོ་བོ་ངོས་ནས་དོ་སྣང་ག་བ་ལ་སྤྲད་དགོས་ཀྱི་འདུག་ག་བ་གལ་ཆེ་བ་འདུག་དུས་ཚོད་ཟེར་དེ་སྟོན་ཡ་རེད་མ་གཏོགས་ཅིག་གི་ཁོ་ད་ད་ལྟ་དེ་ཚོ་མི་ཚན་རིག་དང་ཅི་ཅི་ཨང་རྩིས་དང་དེ་ཚོ་ལབ་ཡ་ཚོ་ཁོ་རྒྱ་གར་གཞུང་གི་ད་ལྟ་ང་ཚོ་བསླབ་གཞི་གི་ངོ་བོ་ཐོག་ནས་འགྲོ་དགོས་ཀྱི་ཡོད་དུས་ཁོ་ཡི་དེ་བསླབ་དགོས་ཀྱི་ཡོད་རེད་དེ། གཞན་པ་དེ་ག་དེ་ཁོ་འཛིན་གྲྭ་རང་གི་ངོ་བོ་ཐོག་ནས་མེད་པ་ཡིན་ནའི་སྤྱི་བཏང་གི་ཤེས་བྱ་ག་རེ་ཟེར་དགོས་རེད། ནམ་རྒྱུན་ནས་ཅིག་བསླབ་བསྡད་ཡ་རང་ཆགས་བསྡད་ཀྱི་ཡོད་རེད་བ། ད་ཕྲུ་གུ་ཚོ་ཤེས་དགོས་ཡ་ཆགས་བསྡད་ཀྱི་ཡོད་རེད་བ། འོ་འདུག་བྱས་ནས་ད་གནང་རོགས་གནང་ཞེས་ཞུ་ཡ་ཡིན། ངས་ད་ཁ་བདེ་པོ་འདྲ་མང་པོ་བཤད་སོང་། ཁྱེད་རང་ཚོ་དངོས་སུ་ལག་ལེན་བསྟར་མཁན་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ང་ཚོ་མི་གཅིག་གཉིས་ཀྱིས་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨེ་མོ་རི་གཅིག་པོ་གིས་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་ང་ཚོ་ཚང་མ་ལོག་ག་ཚོད་ཐུབ་ཐུབ་ད་ནུས་པ་ཡང་མཉམ་དུ་སྤུངས་བྱས་ཨ་ནི་སྐུ་མདུན་གྱི་དགོངས་གཞི་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པའི་རྒྱ་ཆེ་ས་འཛམ་བུ་གླིང་ནང་ལོགས་ལ་ཡང་ག་ཚོད་སྒྲུབ་ཐུབ་ས་རེད། ད་ལྟ་ནས་གོམ་པ་གཅིག་གཉིས་རྒྱབ་མ་ཐུབ་མ་གཏོགས་རྒྱབ་མ་ཐུབ་པ་ཡིན་ནའི་མ་འོངས་པ་གོམ་པ་50 100་དེ་འདྲས་སླེབས་ཐུབ་ཡས་ཀྱི་རེ་བ་ཐོག་ནས་ང་ཚོ་འགྲོ་དགོས་པ་རེད། རྒྱ་ཆེ་སའི་དམིགས་ཡུལ་འདི་ཟིན། ང་རང་ཚོས་དེའི་ལས་འགན་ག་འདྲས་སྒྲུབ་དགོས་ཡོད་མེད་འདི་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་མཆོག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་སྐུ་ངོ་ལ་སྙན་སེང་ཞུ་ཡས་དེ་ད་ལན་སྐུ་ངོ་གིས་ཁྱུག་ཅིག་གསུངས་སོང་། དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡས་ཀྱི་ཐོག་ལ་ད་ཕྱག་ལས་ག་གམ་ད་འདས་པའི་གི་ལོ་བཅུ་ཕྲག་གསུམ་གྱི་ནང་ལོགས་ལ་ད་དེ་ད་མིག་མཐོང་ལག་ཟིན་དངོས་གནས་འོན་པའི་གི་གོ་ཡ་ཡོད་པ་ལོང་བ་གི་མཐོང་ཡ་ཡོད་པ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་པ་དེ་མངོན་གསལ་དོད་པོ་རེད། ཨ་ནི་ད་ལྟ་ཨེ་མོ་རི་ནང་ལོགས་ལ་སྙིང་རྗེ་ལྟེ་གནས་ཁང་གི་ནང་ལོགས་ལ་ད་ལྟ་ལས་བྱེད་30་ཡོད་བསྡད་པ་དེ་ཡང་དངོས་གནས་ལས་བྱེད་ཀྱི་གསོལ་ཕོགས་ནས་མཐུན་རྐྱེན་ནས་ཆ་ཚང་ཅིག་དགེ་བཤེས་ལགས་ཀྱིས་རེས་ནས་མཐུན་འགྱུར་སྦྱར་གནང་དགོས་སྐོར་དེ་ཚོ་སྤྱི་ཡོངས་ནས་རེད་འདུག་ཡིན་ན་ཡང་ང་རང་གི་འདས་པའི་གི་ལོ་བརྒྱད་དགུ་ནང་ལོགས་ལ་མྱོང་བ་ཤུགས་ཆེན་པོ་ཅིག་ག་རེ་བྱུང་ཞུ་བ་ཡིན་ན། ཁོང་ཚོའི་གི་སྙིང་རྗེ་ལྟེ་གནས་ཁང་ནང་ལོགས་ལ་བསླབ་གཞི་ལས་གཞི་གལ་ཆེན་པོ་ཚན་རིག་གི་ལས་གཞི་རེད། དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྦྱོང་བརྡར་རེད། སཱི་ཤེས་ཡོན་སློབ་གསོ་རེད། དེ་ཚོ་ཡོད་པའི་གི་རྒྱུ་རྐྱེན་ལ་བརྟེན་ནས་ང་ཚོ་བོད་པའི་ལས་བྱེད་ཙམ་མིན་པ་ཕྱི་རྒྱལ་མི་མང་པོ་དཔེ་ཡོད་རེད་བ། ཁོ་ཚོ་ཡང་དཔེ་ཞི་ཞིང་དུལ་བ་དཔེ། དངོས་གནས་ཁོ་རང་ད་འདི་ནང་ནས་དཔེ་མཚོན་འདྲ་བོ་བྱས་པ་ན་ད་ལྟ་ཁེ་རོལ། ང་ཚོ་ཁ་སང་ཚོགས་འདུ་ལ་ཕེབས་མཁན་རེད་བ། ཁེ་རོལ་འདྲ་བོ་ཅིག་རེད། ཁ་སང་ལེས་ལི་རེད། ཁོ་རང་ཚོ་གི་དྲུང་རེད། ཉེ་དུས་སྒང་ལ་དཔེ་མི་ཚེ་ཁོ་རང་འགྱུར་བ་འགྲོ་སོང་རེད་བ། ཨ་ནི་སྔོན་མ་ཁྱུག་ཁྱུག་ཕྱག་ལས་གནང་གི་ཡོད་རེད། ཁྲིས་ཊ་དང་ཇེན་ཁོ་ཚོ་ལྟེ་གནས་ཁང་རང་ལ་ཕྱག་ལས་གནང་གི་ཡོད་མ་རེད། ཡིན་ན་ཡང་སཱི་ཤེས་ཡོན་བརྒྱུད་ནས་ཁོ་ཚོ་གནང་གི་ཡོད་རེད། དཔེ་མིག་ཁ་ཕྱེ་སོང་། རེད་བ། སོང་ཙང་ད་ལྟ་ལྟེ་གནས་ཁང་ནང་ལོགས་ལ་ད་ང་རང་ཡང་ཕ་གིར་བཅར་ཡས་ཀྱི་གོ་སྐབས་རག་དུས་སྐབས་སུ་ཁོ་ཚོའི་གི་ལས་བྱེད་དང་ནི་ཚན་པ་གཞན་པའི་གི་ལས་བྱེད་ལ་ཡང་ཁྱད་པར་དཔེ་ཡོད་ཀྱོག་ཁོ་ཚོའི་གི་གནང་སྟངས་གནང་ལུགས་དེ་དཔེ་གུས་ཞབས་ཡོད་པ། གཅིག་གཞན་ལ་བརྩེ་བ་ཡོད་པ། སྐད་ཆ་བཤད་སྟངས་ནས་བྱེད་སྟངས་ནས་ད་དེ་ཚོ་ཚང་མ་ག་རེ་ད་དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་མཁན་གྱི་ལྟེ་གནས་ཁང་ཅིག་སྙིང་རྗེ་ལྟེ་གནས་ཁང་ཅིག་ད་ཨེ་མོ་རི་གི་མཐོ་སློབ་དེ་འདྲའི་ཆེན་པོ་ཅིག་གི་ནང་ལོགས་ལ་ལྟེ་གནས་ཁང་ཆུང་ཆུང་ཅིག་གིས་ད་དཔེ་གཟི་བརྗིད་ལྡན་པ་འཛམ་བུ་གླིང་ད་ཨེ་མོ་རི་མཐོ་སློབ་འདི་རྒྱལ་སྤྱི་གི་མཐོ་སློབ་འདྲ་བོ་ཅིག་བཟོ་ཡ་དེའང་ལྟེ་གནས་ཁང་འདིའི་བརྒྱུད་ནས་རེད་བ། སོང་ཙང་ད་འདི་དངོས་གནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་རེད། ལྷག་པར་དུ་ད་ང་རང་ཚོ་བོད་པའི་སློབ་གྲྭ་ལ་ཨ་ནི་དངོས་གནས་དགེ་བཤེས་ལགས་ཀྱིས་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། དེ་འདྲ་སོང་ཙང་ཨ་ནི་སྐུ་ངོ་ལ་སྙན་སེང་ཞུ་ཡ། ཁ་སང་ང་ཚོ་ཚེས་26་ལ་ཨ་ནི་དགེ་བཤེས་ལགས་ཀྱི་ཕྱག་དེབ་ཀྱི་ཐོག་ལ་དཔེ་མཛོད་ཁང་ལ་གླེང་མོལ་ཅིག་ལས་རིམ་ཅིག་ཨ་འདྲ་གོ་སྒྲིག་གནང་ཤག་དེའི་སྐབས་སུ་སྐུ་བཀའ་བློན་མཆོག་གིས་དགེ་བཤེས་ལགས་ལ་ཨ་འདྲ་ཟེར་ནས་ཆེ་བསྟོད་ཅིག་ཕུལ་བ་ཅིག་ཨ་འདྲ་ཆགས་ཡོད་རེད་ལ། སའི་ཊེ་ཤན་ཅིག་ཕུལ་ཡོད་རེད། ཨ་ནི་དེ་ནས་ཡང་ང་གཉིས་པ་ཅིག་སྐུ་ངོ་ད་རིང་གོ་སྐབས་འདི་ཟིན་བྱས་ནས་སྐུ་ངོ་ལ་ངས་ཅིག་ཞུ་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ངས་ད་གིན་ཁྱུག་ཅིག་སྐུ་ངོ་ལ་ཞུས་ཡིན། ང་ཚོ་གི་སློབ་གྲྭ་59ནང་ལོགས་ནས་སློབ་གྲྭ་38ལ་ང་ཚོ་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཡང་ཡོད་རེད། ལྟ་གྲུབ་དགེ་རྒན་ཡང་ཡོད་རེད། རེད་བ། དེ་འདྲ་སོང་ཙང་ང་ཚོའི་སློབ་གྲྭ་ནང་ལོགས་ལ་བཟང་སྤྱོད་གོང་འཕེལ་བཏང་ཡས་ཀྱི་མི་སྣ་གལ་ཆེན་པོ་གཉིས་ཡོད་པ་རེད། ད་ང་ཚོ་སློབ་གྲྭ་21ནང་ལོགས་ལ་མཐུན་སྦྱོར་བ་ཡང་ཡོད་མ་རེད། རེད་བ། ད་21ནས་གཅིག་དེ་རྣམ་རྒྱལ་མཐོ་སློབ་རེད། རྩ་དགོངས་ཞུས་སོང་རེད་བ། རྣམ་རྒྱལ་མཐོ་སློབ་ཀྱི་མཐུན་སྦྱོར་བ། ད་དེ་མིན་པའི་གི་སློབ་གྲྭ་20་དེ་མཐུན་སྦྱོར་བ་ཡང་ཡོད་མ་རེད། ལྟ་གྲུབ་དགེ་རྒན་ཡང་ཡོད་མ་རེད། འདི་ག་རེ་ང་ཚོའི་སློབ་གྲྭ་ཁག་ནང་ཡོད་མེད་ཀྱི་གཞི་རིམ་འོག་མ་དེ་ཚོ་རེད། དེ་འདྲ་སོང་ཙང་ད་ང་ཚོ་མཐུན་སྦྱོར་བ་ནང་ལོགས་ལ་གཞི་རིམ་འོག་མའི་གི་གལ་ཆེ་རེད། ཨིན་ཇི་དགེ་རྒན་ང་ཚོ་བཅུག་ཡས་ཐབས་ཤེས་དཔེ་མང་པོ་བྱས་ཡིན། ཟླ་བ་གཅིག་གཉིས་ནས་མང་ཆེ་དགོངས་པ་ཞུས་འགྲོ་འདུག་ད་ད་རིང་གི་ང་ཚོ་རུ་ཁག་ནང་ལོགས་ལ་ཡང་གལ་ཆེ་གཉིས་དཀའ་ལས་བརྒྱབ་ནས་ཕེབས་པ་རེད། དགོངས་པ་ཞུས་སོང་། གང་ཡིན་ཟེར་ན་ད་ང་ཚོ་ཟླ་བ་7་གྱི་སློབ་ཚན་ཆ་ཚང་ཇི་ལྟ་བུ་ཨིན་ཇི་སྐད་ནང་བྲིས་ཡ་ཀློག་ཡ་ཉན་ཡ་ཚང་མ་ཡིན་དུས་སྐབས་སུ་ཁོང་ཚོ་ལ་དཔེ་ལྗིད་ཁོག་ཐོལ་བ་རེད་ཤག་ད་ངས་ཚོར་གྱི་འདུག་ར། དེ་འདྲ་སོང་ཙང་ད་ང་ཚོ་མཐུན་སྦྱོར་བ་རང་མ་བྱུང་བ་ཡིན་ན་ཡང་ང་ཚོ་སློབ་གྲྭ་ནང་ལ་ལྟ་གྲུབ་དགེ་རྒན་ངེས་པར་དུ་དགོས་ཀྱི་འདུག་ད་འདི་ཁ་སང་ང་ཚོ་བཀའ་ཤག་གི་ལོ་5་གི་འཆར་ཟིན་ཅིག་ང་ཚོ་འདྲ་ཟིན་ནས་ཕུལ་ཡོད་རེད། འདི་ནང་ལ་ཡང་བཀོད་ཡོད། ད་ད་རེས་སྐུ་ངོ་དངོས་སུ་དེ་ཕེབས་ཡིན་ཙང་གོ་སྐབས་དེ་ཟིན་ནས་ཞུ་གི་ཡོད་རེད་བ། ང་ཚོའི་གཞི་རིམ་འོག་མ་དེ་ཚོ་ལ་ཡང་ང་ཚོའི་གི་ལྟ་གྲུབ་དགེ་རྒན་དགོས་ཡ་དེ་ཧང་སང་ཡ་གི་གནད་འགག་རེད་ཤག་ཁོ་ཚོའི་གི་སཱི་ཤེས་ཡོན་དེ་འདྲ་ཞེ་པོ་བསླབ་མ་ཐུབ་ན་ཡང་ང་རང་ཚོ་ནང་ཆོས་ནས་ལས་སླ་བོ་དེ་འདྲ་བསླབ་ནས་བཟང་སྤྱོད་གོང་འཕེལ་བཏང་ཡ་དེ་གནད་འགག་ཅིག་རེད་ཤག་ད་ང་འདི་ད་རེས་གོ་སྐབས་ཅིག་ཞུས་ནས་སྐུ་ངོ་ལ་འདྲི་ཟིན་ནས་ཞུས་ཡིན། མཐའ་མ་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྡེ་ཚན་འགན་འཛིན་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཀརྨ་བདེ་སྐྱིད་ལགས་ནས་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་ཡིན། དེ་རིང་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་གནང་བའི་དཔལ་ལྡན་སྲིད་སྐྱོང་མཆོག་དང་དགེ་བཤེས་ལགས་རྣམ་པ་གསུམ། སློབ་གྲྭ་ཁག་ནས་ཕེབས་པའི་སཱི་ཤེས་ཡོན་མཐུན་སྦྱོར་བ་རྣམ་པ་དང་རྒན་བརྩོན་འགྲུས་བསམ་འཕེལ་ལགས། ཨ་ནི་དེ་དང་འདྲ་བའི་ལས་རོགས་རྣམ་པ་ཡོངས་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཐུགས་རྗེ་ཆེ་ཞུ་ཆོག་པ་ཞིག་དེ་རིང་སཱི་ཤེས་ཡོན་ཟབ་སྦྱོང་གི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཆིབས་བསྒྱུར་གནང་བའི་དཔལ་ལྡན་སྲིད་སྐྱོང་མཆོག་བཀའ་ཤག་གསར་པའི་ལས་དོན་གྱི་མཛད་བྲེལ་ཆེ་ན་ཡང་སཱི་ཤེས་ཡོན་དེ་གལ་ཆེའི་དོན་ཆེན་ཞིག་ལ་བརྩིས་ཏེ་ཆིབས་བསྒྱུར་གནང་ནས་ལམ་སྟོན་གསུང་བཤད་ཟབ་རྒྱས་གནང་བ་ལ་ཤེས་རིག་ལས་ཁུངས་དང་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། དེ་ག་ནང་བཞིན་ད་ལྟ་ཨི་མོ་རི་གཙུག་ལག་སློབ་གཉེར་ཁང་གི་རྒན་བརྩོན་འགྲུས་བསམ་འཕེལ་ལགས་སཱི་ཤེས་ཡོན་གྱི་གལ་གནད་དང་འབྲེལ་བའི་ཐོག་གསུང་བཤད་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་བཞིན་ད་ལྟ་སཱི་ཤེས་ཡོན་ཟབ་ཁྲིད་པ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་རྒན་བརྩོན་འགྲུས་བསམ་འཕེལ་ལགས་གཉིས་ཀྱིས་ག་དུས་ཡིན་ན་ཤེས་རིག་ལས་ཁུངས་ནས་རེ་སྐུལ་ཞུས་ན་ཡང་། ག་དུས་ཞུས་ན་ཡང་དགའ་བཞིན་སྤྲོ་བཞིན་གྱིས་དང་དུ་བླངས་ནས་ཨ་ནི་ཟབ་ཁྲིད་གནང་བ་དང་། དེ་བཞིན་འཛམ་གླིང་ཡུལ་གྲུ་ཀུན་གྱི་སཱི་ཤེས་ཡོན་དོན་གཉེར་ཅན་རྣམས་ལ་ཟབ་ཁྲིད་གནང་སྟེ་གོང་ས་མཆོག་གི་བཀའ་དགོངས་སྒྲུབ་པ་ནི་སེམས་གཏིང་ནས་རྗེས་སུ་ཡི་རང་ཞུ་དགོས་པ་ཞིག་ཡིན་པས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ག་ནང་བཞིན་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ། དགེ་ཆེ་ལས་རོགས། དགེ་རྒན་རྣམ་པ་རྣམས་ལ་སློབ་གྲྭ་དང་འབྲེལ་བའི་ལས་དོན་གལ་ཆེན་པོ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ལས་དོན་འདི་གལ་ཆེན་པོ་ཅིག་བརྩིས་ནས་འདི་ལ་འདུག་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ནི་དེ་ག་དེ་རིང་འདི་ཟབ་སྦྱོང་འདི་མཐུན་འགྱུར་གནང་མཁན་གྱི་རོགས་ཚོགས་ཇེ་ནི་ཊ་དང་། ཚོགས་ཡུལ་གོ་སྒྲིག་གནང་མཁན་འཛིན་སྐྱོང་སྦྱོང་བརྡར་ཁང་གི་འགོ་ལས་ཡོངས་དང་བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་པ་བཅས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་ཚང་མ་ལ།